ཨོ་ཡ་ལགས་སོ། ད་ཁ་སང་ང་ཚོ་འཕྲོ་འདི་ནས་མ། ད་འདི་རེད། ད་འགྲོ་བ་ཀུན་སྤྲུལ་པ་ལྟ་བུ་དེ་ནི་ཤེས་པར་བྱས་ནས་ཁྲོ་བར་མི་རིགས་པ་ཟེར། ད་སྤྱིར་བཏང་བྱས་ནས་བཟོད་པའི་ལེའུ་བཤད་ཡོང་དུས་གང་ལ་ག་རེ་རེད་ཟེར་དུས། ད་འགྲོ་བ་ང་ཚོ་སུ་དང་སུ་ཡིན་ན་སྤྲུལ་པ་དང་། ཨོ་དེ་འདྲའི་ནང་བཞིན་གཅིག་གི་ཐོག་ནས་བསམ་བློ་བཏང་ནས། ཨ་ནི་གཅིག་གཅིག་ལ་ཕན་ཚུན་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། ཨོ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད་གསུངས། ད་རྩ་ཚིག་བྱེད་ཡོང་དུས་གང་ལ། དེ་ལྟར་ཐམས་ཅད་གཞན་གྱི་དབང་། དེའི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར། འོ་དེ་རེད། ད་ག་རེ་རེད་ཟེར་དུས་གང་ལ། སོ་སོ་གི་ཅིག་ལས་འདྲ་བོ་དེ་འདྲ་གི་བྱས་པའི། དེ་འདྲ་གི་འབྲས་བུ་ཐམས་ཅད་ཡང་ཅིག་ཁོ་དབང་མེད་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དེའི་དབང་གིས་དེ་དབང་མེད། ཨོ། དེ་འདྲའི་གི་རྒྱུ་དང་རྐྱེན་གྱི་དབང་གིས་ཟེར་ནས་མི་འདུག་དཔེར་ན་མི་དེ་ཕར་ཕྱོགས་དུ་ཁོང་ཁྲོ་ཅིག་ཟ་བ་ཡིན་ནི་སོ་སོ་ལ་བཤིག་པ་ཡིན་ན། གང་བཤིག་ཡག་གི་བྱ་བ་དེ་ཡང་ཁོ་རྒྱུ་ཡི་གཞན་དབང་ཅིག་ལ་བརྟེན་ནས་ཡོད་རེད། ཨ་ནི་ཁོ་གི་བྱ་བ་དེ་ཚོ་ཚང་མ་ཡང་། ཨ་ནི་བཤིག་པ་པོ་གང་ཟག་ཁོ་རང་ཡང་ཁོང་ཁྲོ་གི་གཞན་དབང་དུ་སོང་ནས། དེ་ནི་དབང་མེད་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་དེ་འདྲ་གི་དཔེ་ག་རེ་ཟེར། ང་རང་ཚོ་བྱ་བཞག་ཚང་མ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ཅིག་མང་པོ་ཅིག་ལ་བསྟུན་ནས་ཡོང་བ་མ་གཏོགས། ཅིག་ཚུགས་ཐུབ་རང་དབང་བ་འདྲ་བོ་ཅིག་དང་ཅིག་གང་ལ་ཡང་མ་བསྟུན་ནས་ཡོང་ཡ་ཅིག་ཡོད་མ་རེད། དེ་འདྲ་གི་གནས་སྟངས་དེ་ཤེས་པའི་སྒོ་ནས། ད་སྤྲུལ་ལྟ་བུ་ཟེར་དུས་སྤྲུལ་པ་དང་སྒྱུ་མ་ལ་སོགས་པ། འོ་དེ་འདྲ། དེ་ནང་བཞིན་གྱི་ནི་ང་ཚོ་སྒྱུ་མ་དང་སྤྲུལ་པ་ཟེར་དུས་ཅིག་གཞན་ཅིག་ལ་བསྟུན་ནས་ཡོང་དགོས་འདུག་དཔེར་ན་སྒྱུ་མ་ཟེར་དེ། ག་རེ་ག་འདྲ་ཅིག་ལ་ཡོང་དགོས་འདུག་ཟེར་ཏེ། ཕར་ཕྱོགས་ཀྱི་ཡུལ་ལ་ཡ། གདུལ་ཞིང་སྤྲུལ་གཞི་གདུལ་ཞིང་ལ་སོགས་པ་ཅིག་སྤྲུལ་ས་གི་གཞི་ཅིག་དགོས་འདུག་འོ་ན་དེ་ཡོད་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན། དེ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་ཟེར། འདི་ཕྱོགས་ནས་ཡང་ཁོ་དེ་ནས་སྔགས་དང་རྫས་ལ་སོགས་པའི་དེ་འདྲ་གི་ཡང་ཁོ་དེ་འདྲའི་ནུས་པ་ཡོད་དེ་ཉིད་གང་ཟག་ཅིག་གི་དགོས་ཀྱི་འདུག་དེ་གང་ཟག་ཡོད་པ་ཙམ་གྱིས་འགྲིག་གི་མ་རེད། དེ་མཐོང་ཐུབ་ཡག་གི་ཁོ་གི་མིག་ལ་ཡང་སྔགས་རྫས་ཀྱི་བསླད་པ་ཞིག་མ་གཏོགས། ཡང་སྔགས་རྫས་ཀྱི་མིག་ལ་བསླད་པ་མ་ཞིག་ན་ཁོ་གི་ག་འདྲ་འདྲ་བོ་མིག་འཕྲུལ་འདྲ་བོ་དང་དེ་སྤྲུལ་པ་འདྲ་བོ་བྱས་བསྡད་པ་ཡིན་ན་མཐོང་ཐུབ་ཀྱི་མི་འདུག་ད་སྤྲུལ་པ་ཟེར་དེ་ག་རེ་ཟེར། སྔགས་རྫས་ཀྱི་མིག་ལ་བའི་ལྟད་མོ་བ་ཅིག་ཡང་དགོས་ཀྱི་འདུག་གང་སྔགས་རྫས་རྒྱབ་ས་གི་རྡོ་དང་ཤིང་ལ་སོགས་པ་ཡང་དགོས་ཀྱི་འདུག་དེ་ནས་ཁོ་དེ་ནས་ཕར་ཕྱོགས་དེ་ནས་སྤྲུལ་མཁན་གྱི་གང་ཟག་དེ་ཡང་དགོས་ཀྱི་འདུག་དེ་ནས་ཅིག་ཚོགས་སོང་པ་ཡིན་ན་དེ་ལ་དེ་ནས་སྤྲུལ་པ་ཟེར་དེ་ཁོ་ངང་གིས་སླེབས་ཀྱི་རེད། ཨོ། དེ་ནང་བཞིན་གྱི་ང་རང་ཚོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་ང་རང་ཚོ་དཔེ་ཁྲོ་ས་གི་གང་ཟག་དེ། ཁོང་ཁྲོ་ཟ་ས་གི་གང་ཟག་དེ་ཅིག་གང་ལ་ཡང་མ་ལྟོས་པའི་ཅིག་ཁོ་རང་དཔེ་རང་བཞིན་གྱི་དཔེ་ཡིད་དུ་མི་འོང་བ་འདྲ་ཅིག་སྣང་བསྡད་ཡོད་རེད། ཁོ་ཡིད་དུ་མི་འོང་བ་ཅིག་སྣང་བ་འདི་གང་ལ་ཁོ་ཡིད་དུ་མི་འོང་བ་ཡིན་པ་འདྲ་བོ་ཅིག་ད་དངོས་གནས་བྱས་ན་ཡིད་དུ་འོང་མི་འོང་ཟེར་དེ་སོ་སོ་གི་ལྟ་སྟངས་ཅིག་གི་དབང་ལས་ཡོང་གི་ཡོད་རེད་མ་གཏོགས། ཁོ་རང་དངོས་གནས་དཔེ་དེ་ག་ཡིད་དུ་མི་འོང་བ་དེ་ཚོ་ཚུགས་ཐུབ་ཀྱི་གྲུབ་ཉིད་ཅིག་ཡོད་མ་རེད་ཟེར། དེ་ད་དོན་དག་དེ། དངོས་པོ་ཀུན་ལ་ཁྲོ་མི་འགྱུར། འོ་དེ་འདྲ་ཅིག་གི་སོ་སོ་གི་རང་བཞིན། ཁོ་དེ་འདྲ་ཅིག་གནས་སྟངས་ཅིག་སོ་སོ་གི་ཤེས་པ་ཡིན་ན། ཨ་ནི་གང་ལ་ཡང་ཅིག་སོ་སོ་གི་ཁྲོ་སེམས་དེ་མར་ཤུགས་ཆུང་རུ་འགྲོ་ཡ་དང་། འོ་ཁྲོ་སེམས་མ་སྐྱེ་བ་ལ་ཕན་གི་རེད་ཟེར། འོ་དེ་འདྲ་ཅིག་ད་ཁྲོ་བ་ལྡོག་པའི་དགོས་པ་ཟེར། ད་ཁོང་ཁྲོ་ལྡོག་པའི་དགོས་པ་ག་རེ་ཡོད་རེད་ཟེར་ན། དེའི་འོག་དེ། གང་གིས་གང་ཞིག་བཟློག་བྱ་སྟེ། བཟློག་པ་གི་རིགས་པ་མིན་ཞེ་ན། ད་ད་གི་ག་རེ་རེད་ཟེར་དུས་སྒང་ལ། ཁོ་ག་རེ་རེད་ཟེར་དུས་སྒང་ལ་ག་འདྲ་ཅིག་ཡིན་ན་ཡང་ཁོ་དེ་ནི་དོན་གྱི་ངོས་ནས་གྲུབ་ཡོད་མ་རེད། རང་བཞིན་མེད་པ་རེད། སྤྲུལ་པ་ནང་བཞིན་རེད། རྫུན་པ་རེད་ཟེར་ཡོང་དུས། ད་འདི་ག་རེ་ཟེར་གི་འདུག་གཉེན་པོ་གང་ཞིག་གིས། ད་གཉེན་པོ་གང་ཞིག་གིས་སྤང་བྱ་གང་ཞིག་འདི་ནི་ལྡོག་པར་བྱ་སྟེ། དེ་ལྡོག་པ་མི་འདུག་ཨ་ཟེར། མེད་ཡ་ག་རེ་རེད་ཟེར་དུས་རྫུན་པ་སྒྱུ་མ་ནང་བཞིན་རེད་འདུག་ཨ་ཟེར། འོ་དེ་འདྲ་ཅིག་གི་ཚུལ་ཡང་དོགས་སློང་བྱས་པ་ཡིན་ན་ཟེར། ལྡོག་པའང་རིགས་པ་མིན་ཞེ་ན་ཟེར། ཁོ་རང་རྩོད་པ་དེ་རེད་བ་ཡ། ད་ཁོ་རྫུན་པ་རེད། ཨ་ནི་ཅིག་སྤྲུལ་པ་ནང་བཞིན་རེད། དེ་ནི་ཁོ་དེ་ཙམ་གྱི་ཁྲོ་སེམས་བྱེད་ཡ་ཡོད་མ་རེད་ཟེར་དུས་སྒང་། འོ་དེ་འདྲ་ཡིན་པ་ཡིན་ན་ད་སྤང་བྱ་གཉེན་པོ་གང་ཞིག་གིས་སྤང་བྱ་དེ་ཚོ་ཅིག་སྤང་ཡ་དེ་འདྲ་མེད་ཡོད་མ་རེད་པས། ཚང་མ་དེ་སྤྲུལ་པ་དང་རྫུན་པ་སྒྱུ་མ་ནང་བཞིན་རེད་པ་ཟེར་ན། འོ་ད་དེ་མ་རེད། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད་མི་རིགས་མེད། འོ་ད་དེ་ནི་སྡུག་བསྔལ་དང་། དེའི་རྒྱུ་སྡུག་བསྔལ་སྐྱེད་བྱེད་ཀྱི་ད་མི་དགེ་བའི་ལས་ལ་སོགས་པ་དེ་ཚོ་ཚང་མ་ཡང་ཁོ་སྤྱིར་བཏང་གི་ཆ་ནས་དོན་གྱི་ངོས་ནས་མེད་པ་ཡིན་ན་ཡང་། དོན་གྱི་ངོས་ནས་མེད་པ་ཡིན་ན་ཁོ་མང་པོ་ཅིག་ལ་བརྟེན་ནས་ཡོད་རེད། དོན་དག་དེ་རེད་ད། རྒྱུ་དང་རྐྱེན་དང་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ཡོད་རེད། མེད་ཟེར་ཡ་དེ་ག་རེ་རེད་ཟེར། སྤྲུལ་པ་ནང་བཞིན་རེད་ཟེར། ང་རང་ཚོ་ལ་ག་རེ་རེད་ཟེར་དུས་སྒང་ལ་དོན་ཁོ་རང་གི་ངོས་ནས་ཡོད་པ་འདྲ་བོ་སྣང་བསྡད་ཡོད་རེད་ཟེར། དཔེར་ན་ང་ཟེར་དུས་སྒང་ལ་སོ་སོ་ཟེར་དུས་སྒང་ལ་དཔེ་ཅིག་ཕུང་པོ་ནང་ལོགས་ལ་ཚུགས་ཐུབ་རང་དབང་འདྲ་བོ་ཅིག་ནམ་རྒྱུན་དེ་རྒན་གྱིས་དེ་འདྲ་གསུང་གི་འདུག་ཕལ་ཆེར་དེ་ཕྱོགས་གཅིག་ནས་སེམས་ལ་ཕན་པོ་འདུག་ཡ། ང་ཚོ་ང་ཟེར་དུས་སྒང་ལ་ག་འདྲ་ཅིག་སོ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 ་ལ་ཁ་ནང་དུ་ཕྱོགས་ནས་བསམ་བློ་བཏང་། ང་ཟེར་དུས་རླངས་འཁོར་གྱི་ཁ་ལོ་བ་དེ་རླངས་འཁོར་ནང་ལོགས་ལ་བསྡད་པ་ནང་བཞིན་ཅིག་རླངས་འཁོར་ཁ་ལོ་བ་དེ་རླངས་འཁོར་ནང་ལོགས་བསྡད་དུས་རླངས་འཁོར་དེ་ག་བ་སྐོར་སྐོར་རེད་བ་ཀོ། འོ་དེ་ནང་བཞིན་འདྲ་བོ་ང་དེ་དེ་འདྲའི་ཧྲང་ཧྲང་བ་འདྲ་བོ་ཅིག་གང་ལ་མ་ཐུག་པའི་ཧྲང་ཧྲང་བ་འདྲ་བོ་ཅིག་སྣང་གི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་ཡིད་དུ་འོང་བ་མི་འོང་བ་ག་འདྲའི་ཅིག་ལ་བསམ་བློ་བཏང་དུས་ཡིད་དུ་འོང་བ་དེ་དོན་ཁོ་རང་གི་ངོས་ནས་ཡིད་དུ་འོང་བ་འདྲ་བོ་ཅིག་ཡོད་པ། ཡིད་དུ་མི་འོང་བ་དེ་ཁོ་རང་གི་ངོས་ནས་ཡོད་པ་འདྲ་བོ་ཅིག་འོ་ང་དེ་ང་ཚོ་ལ་སྣང་བ་ནང་བཞིན་ཡོད་མ་རེད་ཟེར་དུས་སྣང་བ་ནང་བཞིན་མ་གྲུབ་པའི་ཆ་ནས་རྫུན་པ་རེད། འོ་དེ་རྫུན་མ་ཡིན་ན་ཡང་གཏན་ནས་མེད་པ་རེད་པས་ཟེར། གཏན་ནས་མེད་པ་མ་རེད། འོ་དེ་ལ་བརྟེན་ནས་སྡུག་བསྔལ་རྣམས་དེ་ནི་རྒྱུན་ཆད། འོ་དེ་འདྲའི་གི་རྒྱུ་འབྲས། ཁོ་ག་རེ་ཟེར། རྒྱུ་འབྲས་ཀྱི་ངང་ཚུལ་དེ་ཁོ་དེ་འདྲའི་གི་གཞན་གཅིག་ལ་ལྟོས་ནས་ང་ཚོ་ལ་སྣང་བ་ནང་བཞིན་གྱི་མ་བསྡད་ན་ཡང་ཁོ་སྤྱིར་བཏང་གི་ཆ་ནས་ཡོད་པ་ཅིག་རེད། ཡོད་འོང་དུས་སྒང་ལ་རྒྱུ་དེ་བཀག་འོང་དུས་སྒང་ལ་རྒྱུ་མི་དགེ་བ་དེ་བཀག་འོང་ན་དེའི་སྡུག་བསྔལ་དེ་ཡང་དེ་ནི་རྒྱུན་ཆད་པ་དེ་ཁོ་མི་རིགས་པ་ཡོད་མ་རེད། དེ་འགྲིག་གི་རེད། རྒྱུན་ཆད་འགྱུར་འདུག་མི་རིགས་མེད། འོ་དེ་ལ་མི་རིགས་པ་ཡོད་མ་རེད། སྤང་བྱ་སྤོང་བྱེད་ཀྱི་གཉེན་པོ་དེ་ཡང་རྫུན་པ་ནང་བཞིན་དུ་རེད། རྫུན་པ་རེད། གང་སྤོང་ཡག་གི་སྤང་བྱ་དེ་ཁོང་ཁྲོ་ལ་སོགས་པ་ཡང་རྫུན་པ་རེད། ཡིན་ན་རྫུན་པའི་ངང་ཚུལ་ཅན་གྱི་གཉེན་པོ་གཅིག་གིས་རྫུན་པའི་ངང་ཚུལ་ཅན་གྱི་སྤང་བྱ་གཅིག་སྤང་ཐུབ་ཀྱི་རེད། ཡིན་ན་རང་དབང་བ་དང་ཚུགས་ཐུབ་ཏུ་གྲུབ། བདེན་པར་གྲུབ་ཟེར་མཁན་དེ་ཚོ་ལ་ཡང་འདིའི་རྣམ་གཞག་དང་འཐད་ཀྱི་མ་རེད། འོ་དེ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་པ་ཉིད་མི་རུང་དེ་ལ་ཐམས་ཅད་རུང་མ་ཡིན་གསུངས་འདུག་རྩ་ཤེ་ནང་ལ་རེད་བ་ཡ། རང་བཞིན་གྱིས་གྲུབ་པའི་སྟོང་པའི་རྣམ་གཞག་བྱེད་མཁན་དེ་ལ་ཡང་རྣམ་གཞག་ཐམས་ཅད་འཐད་ཀྱི་རེད། རང་བཞིན་གྱིས་གྲུབ་པ་སྨྲ་བའི་གང་ཟག་དེ་ཚོ་ལ་ཡང་རྣམ་གཞག་གང་ཡང་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་ག་རེ་རེད། རང་བཞིན་གྱིས་གྲུབ་ཚར་རེད་ཟེར་དུས་སྒང་ལ་ཁོ་ལ་ཡང་བཟོ་བཅོས་དང་ཅིག་འགྱུར་བ་འདྲ་བོ་བཏང་ཡག་གི་དགོས་ཀྱི་ཡོད་མ་རེད། ཁོ་རང་བཞིན་གྱིས་གྲུབ་ཚར་རེད་ཟེར་དུས་སྒང་ལ་གང་ལ་ཡང་མ་ལྟོས་པ་ཆགས་ཚར། གང་ལ་ཡང་མ་ལྟོས་པ་ཆགས་ན་ཁོ་རྒྱུ་དང་རྐྱེན་ལ་ལྟོས་ནས་བཅོས་ཐབས་ཡོད་མ་རེད་ཟེར། དེ་ཡོང་གི་འདུག་ད་དེ་དག་གི་དོན་བསྡུ་བ་ཟེར་ཕལ་ཆེར་དེ་རེད། དོན་བསྡུ། ད་དོན་བསྡུ་དེ་བྱེད་འོང་དུས། དེ་བས་དགྲའམ་མཛའ་ཡང་རུང་། མི་རིགས་བྱེད་པ་མཐོང་གྱུར་ན། འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་སོམས་ཏེ་བདེ་བས་ནུས། འོ་ད། འོ་རྒྱུ་མཚན་དེའི་ཕྱིར་ན། ད་ཁོ་ག་རེ་རེད་ཟེར་དུས་གང་འཕྲོ་ས་དེ་ཡང་རང་རང་སོ་སོ་གི་ལྟ་ཕྱོགས་ཅིག་གི་ངོས་ནས་མ་གཏོགས་དོན་གྱི་ངོས་ནས་འཕྲོ་ས་གི་ཡུལ་ཅིག་དེ་འདྲའི་གི་མ་གྲུབ་པ་ཅིག་འོ། དེ་འདྲའི་ཅིག་སོ་སོ་གི་བསམ་བློ་བཏང་འོང་དུས་སྒང་ལ་ད་རྒྱུ་མཚན་དེ་ལ་བརྟེན་ནས་སོ་སོ་གི་དགྲ་ཡིན་ན་འགྲིག་གི་འདུག་སོ་སོ་གི་གཉེན་ཡིན་ན་འགྲིག་གི་འདུག་དགྲའམ་མཛའ་ཡང་རུང་། འོ། མི་རིགས་བྱེད་པ་མཐོང་བར་གྱུར། ད་དེ་དང་དེའི་སོ་སོ་ལ་ཡང་དེ་ནས་ཅིག་ད་འདྲ་མི་འདྲ་བྱེད་པ་ལ་སོགས་པ་དང་ད་དོན་དུ་ཅིག་འོ་ག་འདྲའི་ཅིག་བྱེད་པ་ཡིན་ན་ཡང་། འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས། འོ་དེ་ཡང་ཅིག་རྒྱུ་དང་རྐྱེན་དང་ཅིག་མང་པོ་ཅིག་གི་ཐོག་ནས་ཡོང་གི་ཡོད་པ་ཅིག་བསམ་བློ་བཏང་དགོས་རེད། དེ་ལྟར་སོམས་ཏེ་བདེ་བར་ནུས། འོ་དེ་འདྲའི་ཅིག་རྣམ་གཞག་ཅིག་སོ་སོ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ཅིག་ཁྲོ་སེམས་ལ་སོགས་པ་དེ་དེ་ཚོ་རང་བཞིན་གྱིས་དེ་ནི་ཆུང་རུ་འགྲོ་གི་རེད། དེ་ཡིན་དུས་སོ་སོ་གི་དེ་ནི་བློ་དེ་ཡང་དེ་ཙམ་གྱི་ཅིག་ཁོང་ཁྲོ་དང་དེ་འདྲའི་གི་སེམས་དཀྲུག་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ན་དེ་ཚེ་བློ་དེ་ཅིག་ལྷོད་ལྷོད་ཅིག་དང་བདེ་པོ་ཅིག་ཡོང་ཐུབ་ཀྱི་རེད། འོ་དེ་འདྲའི་ཅིག་ཅིག་ད་དེ་འོག་ཏུ་དེ་ཚོ་ས་བཅད་གཅིག་པ་རེད། དོན་འདི་དེ། གལ་ཏེ་རང་གིས་འགྲུབ་འགྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། ད་དེ་དངོས་གནས་དྲང་གནས་རེད་བ་ཡ། སྡུག་བསྔལ་དང་བདེ་བ་ཟེར་བ་དེ་རྒྱུ་དང་རྐྱེན་ལ་མ་ལྟོས་ནས་ཁོ་རང་དབང་གིས་ཡོང་གི་ཡོད་པ་ཡིན་ན། ང་ཚོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་སེམས་ཅན་གྱི་རང་བཞིན་དེ་ག་འདྲ་ཅིག་ཡོད་རེད་ཟེར་དུས། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་རང་བཞིན་ཅིག་རེད་འདུག་ཨ། ད་དོན་དག་དེ་ཟེར་གི་རེད། དེ་ཡིན་དུས་ཁོ་ལ་སུ་གང་ལ་ཡང་དེ་ནས་སྡུག་བསྔལ་འབྱུང་གི་མ་རེད། བདེ་བ་རྐྱང་རྐྱང་མ་གཏོགས། ག་རེ་རེད་ཟེར་དུས་བདེ་བ་དང་སྡུག་བསྔལ་ཟེར་ཡ་ད་ཁོ་རང་གི་ངང་གིས་འབྱུང་ཡ་ཅིག་སེམས་ཅན་གྱི་རང་བཞིན་དུ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་རང་བཞིན་ཅན་ཅིག་ཡིན་དུས་གང་ལ་ཁོ་བདེ་བ་རང་གི་ངང་གིས་འབྱུང་། དེ་འབྱུང་ན་བདེ་བ་འབའ་ཞིག་མ་གཏོགས་སྡུག་བསྔལ་སུ་གང་ལ་མ་འབྱུང་བ་ཞིག་ཆགས་དགོས་ཀྱི་རེད། ད་དེ་ཆགས་ཀྱི་མི་འདུག་ཨ། ཁ་ཤས་ལ་དཔེ་སྡུག་པོ་ཧ་ཅང་། ཁ་ཤས་ལ་ཡང་དེ་ཙམ། ཁ་ཤས་ལ་ཨོ་ཙི་བདེ་བ་འགྲོ། འོ་དེ་འདྲའི་མྱོང་བསྡད་དགོས་ཡ་དེ་ག་རེ་རེད་ཟེར་དུས་བདེ་སྡུག་ཚང་མ་རྒྱུ་དང་རྐྱེན་མང་པོ་ཅིག་ལ་ལྟོས་ཡོད་པ་མ་གཏོགས་ཚུགས་ཐུབ་རང་དབང་བ་འདྲ་བོ་ཅིག་མེད་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་འདི་རེད་སོང་། གལ་ཏེ་རང་དགར་འགྲུབ་འགྱུར་ན། འོ་རང་རང་སོ་སོ་གང་འདོད་པའི་བདེ་བ་དེ་ད་ག་ཚོད་རྒྱུ་མེད་རྐྱེན་མེད་ལ་ལྟོས་ནས་ཁོ་རང་དགར་འབྱུང་གི་ཡོད་པ་ཡིན་ན། སུ་གང་ལ་ཡང་དེ་ནས་སྡུག་བསྔལ་ཡིན་ན་སུ་གང་ལ་ཡང་འབྱུང་གི་མ་རེད། བདེ་བ་དེ་ཡང་རང་ལ་ངང་གིས་འབྱུང་གི་རེད། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་གི་མ་རེད། སུ་གང་ལ་ཡང་སྡུག་བསྔལ་མ་འབྱུང་བ་ཆགས་ཀྱི་རེད། ད་དེ་ ཆགས་ཐུབ་མེད་པ་དེ་ག་རེ་བྱས་རེད། འོ་སྡུག་བསྔལ་ཟེར་ཡ་དེ་ཡང་རྒྱུ་དང་རྐྱེན་ལ་ལྟོས་པ། བདེ་བ་ཟེར་ཡ་དེ་ཡང་རྒྱུ་དང་རྐྱེན་ལ་ལྟོས་པ་དེ་འདྲ་ཅིག་གི་ངང་ནས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་རང་རང་སོ་སོ་གི་བདེ་བའི་རྒྱུ་དེ་བསྒྲུབས་བསྡད་ཡོད་པ་ཡིན་ན་བདེ་བ་དེ་ངང་གིས་ངང་གིས་བྱུང་ཐུབ་ཀྱི་རེད། སྡུག་བསྔལ་གྱི་རྒྱུ་དེ་མང་པོ་མང་པོ་བསགས་བསྡད་ཡོད་ན་སྡུག་བསྔལ་ངང་གིས་སླེབས་ཀྱི་རེད། འོ་ད་དེ། ད་དེའི་འོག་ཏུ་ལ་ཡང་། སེམས་ཅན་ཁ་ཅིག་མི་ཤེས་པའི་དབང་གིས་རང་ལ་གནོད་པ་བྱེད་པ་ནི། འོ་དེ་རེད། ད་འདི། འོ་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་ཏེ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། འདི་དོན་བསྡུས་ཡན་ཆོད་དེ་གི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ཏེ་འགྲོ་ཡོང་གི་རེད་ད། བཟོད་པ་གསུམ་གི་ནང་ནས་ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་འགྲོ་སོང་ཨ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་འདི་ཡན་ཆོད་གི་འགྲོ་རེད། ད་འདི་མན་ཆོད་ནི་ག་རེ་རེད་ཟེར། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ད་དེ་ཡོང་གི་རེད། ད་དེ་གི་དང་པོ་རྩ་ཚིག་དེ་ག་རེ་རེད་ཟེར་དུས་སྒང་། སེམས་ཅན་ཁ་ཅིག་མི་ཤེས་པའི་དབང་གིས་རང་ལ་ཡང་གནོད་པ་བྱེད་པ། འོ་ད་དེ་འདྲ་ཅིག་འདི་རྩ་ཚིག་དེ་དེ་འདྲ་ཅིག་བསྟན་དགོས་རེད། འདི་ད་ལྟ་འདི་སྤྱོད་འཇུག་གི་འགྲེལ་བ་དེ་ཚོ་ས་བཅད་དེ་ཏོག་ཙམ་རྡོག་རྡོག་བྱས་ནས་སོ་སོ་གི་བློ་ལ་ཅིག་བཟོ་ཐུབ་པ་ཡིན་ན་དེའི་ཐོག་ནས་དཔེ་གོ་བ་མང་པོ་ཅིག་སོ་སོ་ལ་རག་ཡ་ཡོད་རེད། དཔེར་ན་འདི་འདྲ་བོ་ཡིན་ན་འདིའི་རྩ་ཚིག་དེ་ག་རེ་བསྟན་གྱི་འདུག་ཟེར་ཏེ། སེམས་ཅན་ཁ་ཅིག་མི་ཤེས་པའི་དབང་གིས་རང་ལ་གནོད་པ་བྱེད་པ་ཟེར་དུས་སྒང་རྩ་ཚིག་དེ་གི་དེ་འདྲ་ཅིག་བསྟན་གྱི་ཡོད། ཅིག་རྡོག་རྡོག་འགྲོ་ཚུལ་སོ་བློ་ལ་འཆར་ཡ་འདྲ་ཅིག་བཟོ་བཞག་དགོས། རྒྱ་གར་གྱི་གཞུང་དང་ང་ཚོ་བོད་པའི་གཞུང་། རྒྱ་གར་གྱི་གཞུང་གང་ལ་ཡང་འདི་ས་བཅད་ཟེར་ཡ་དེ་ཁྱོན་ནས་མི་འདུག་འདི་ས་བཅད་ཟེར་ཡ་དེ་ཚང་མ་དེ་དཀར་ཆག་ད་དེ་རིང་སང་གི་དཀར་ཆག་དེ་ས་བཅད་དེ་བཟོ་མཁན་དེ་བོད་པ་མཁས་པ་དེ་ཚོ་རེད་འདུག་དེ་འདྲའི་ལྟ་ན་དངོས་གནས་དྲང་གནས་ཧ་ཅང་གི་དཔེ་མ་གཏོགས་དེ་འདྲའི་འདྲ་བོ་ཅིག་མ་ཅིག་ཀློག་དགོས་ཡིན་ན་སྤྱོད་འཇུག་ཁོ་རང་དཔེ་རྩ་བ་ཁོག་རྐྱང་མ་དེ་འདྲའི་ཅིག་ཀློག་དགོས་པ་ཡོད་པ་ཡིན་ན། དེ་ང་དང་ང་ཅིག་བྱས་པའི་གང་ཟག་ལ་དཔེ་དཀའ་ལས་ཁག་པོ་རེད་འདུག་ཁོ་ས་བཅད་ཅིག་གི་བར་ལ་དེ་འདྲའི་བཅུག་བཞག་པའི་སྐབས་ལ་འདི་ནི་འདི་བར་འདི་ནི་འདི་བར་འདི་ནི་འདི་འདྲ་འདི་འདྲ་རེད་ཟེར་འོང་དུས་སྒང་ལ་བློ་ལ་ཡང་འཆར་བདེ་བ། དཔེ་ཡག་པོ་འདུག་ཡ། དེ་ནི་གོང་ལ་དངོས་གནས་དྲང་གནས་གོང་ས་མཆོག་ག་དུས་ན་གསུངས་འདུག་དངོས་གནས་ང་ཚོ་དེ་ནི་བོད་ཀྱི་མཁས་པ་དེ་ཚོ་ལས་སླ་བོ་དང་དངོས་གནས་དྲང་གནས་དེ་ནི་མི་འདུག་རྣམ་དཔྱོད་ཧ་ཅང་གི་འདུག་ཟེར་ཡ་དེ་དེ་དངོས་གནས་དྲང་གནས་དེ་འདྲའི་བྱས་ནས་ཕར་གཞུང་ལ་མར་དེ་འདྲའི་བཏང་འོང་ནས་ད་ག་ནང་བཞིན་གྱི་ས་ལམ་དང་གྲུབ་མཐའ་ཟེར་ཡ་དེ། རྒྱ་གར་གྱི་གཞུང་གི་ནང་ལ་དཔེ་གཞུང་གི་ནང་ལ་ཡང་བི་ཙེ་བི་ཙེ་བི་ཙེ་དེ་འདྲའི་ག་ས་ག་བ་ཡོད་བསྡད་ཡ་མ་གཏོགས་ཁོར་ས་ལམ་ཟེར་ནས་དཔེ་དེ་ག་ལོགས་སུ་གཅིག་གྲུབ་མཐའ་ཟེར་ནས་ལོགས་སུ་གཅིག་དེ་འདྲའི་ཕྱོགས་སྒྲིག་ཏུ་མི་འདུག་ད་དེ་ཕྱོགས་སྒྲིག་དེ་ཡང་བོད་ཀྱི་མཁས་པ་ཚོས་བཟོ་བཞག་རྒྱུ་ཅིག་རེད་འདུག་དེ་ད་ག་ནང་བཞིན་ང་ཚོ་ཐལ་ཕྱིར་ཟེར་རིགས་ལམ་གྱི་འགྲོ་སྟངས་དེ་ཚོ་ཐུན་མོང་མ་ཡིན་པའི་ངོས་ནས་དྲངས་ནས་རྒྱ་གར་གྱི་དེ་ཚོ་ནི་གཅིག་གཅིག་གཅིག་མ་ཡིན་པར་འགྱུར་རོ། གཅིག་གཅིག་གཅིག་ཡིན་པར་འགྱུར་རོ། དེས་ན་གཅིག་གཅིག་གཅིག་ཟེར་ནས་དེ་འདྲའི་ད་མང་པོ་དེ་པ་ཁོ་འདུག་ད་ང་ཚོ་ནང་བཞིན་གྱི་གཅིག་གཅིག་གཅིག་ཆོས་ཅན། གཅིག་ཡིན་པར་ཐལ། གཅིག་ཡིན་པའི་ཕྱིར། དེ་འདྲའི་གི་ཕ་ཁོ་རྟགས་ཆོས་དོན་གསུམ་གྱི་ལམ་ནས་དེ་འདྲའི་གི་དཔྱད་པ་བྱེད་སྟངས་དེ་ཡང་བོད་ཀྱི་མཁས་པ་ཚོ་གི་ཕ་རྣམ་དཔྱོད་ཀྱི་ཐོག་ནས་ཡང་བསྒྲིགས་བཞག་རྒྱུ་ཅིག་རེད་འདུག་ཡ། དེ་ནས་འདི་སྒང་ལ་དངོས་གནས་ཧ་ལས་ལས་ད་ཁོང་རྣམ་པ་ཚོ་གི་དེ་འདྲའི་གི་དཔེ་ག་རེ་ཟེར་དགོས། སྐུ་ལས་དེ་འདྲ་ཞིག་བསྐྱོན་ནས་དེ་ང་ཚོ་ད་དེ་འདྲ་མ་བྱས་ནས་ང་ཚོ་དེ་བདག་པོ་འདྲ་བོ་མ་བརྒྱབ། དེ་ཡག་པོ་ཅིག་ངོ་མ་ཟིན་པའི་ཐོག་ནས་དེ་འདྲའི་འདྲ་ཅིག་གི་ཐོག་ནས་མར་ཉམས་ཅིག་བཞག་པ་ཡིན་ན་ད་ཧ་ཅང་གི་དངོས་གནས་དྲང་གནས་ཕངས་པོ་ཡོད་ས་རེད། དེ་ནས་ཡོང་དུས་སྒང་ལ་གོང་ས་མཆོག་ག་དུས་ན་གསུང་གི་འདུག་ཡ། ནང་ཆོས་ངོ་སྤྲོད་དང་ཅིག་དེ་འདྲའི་གི་བོད་པའི་སྤྱི་ཚོགས་ནང་ལ་བཀའ་སློབ་མ་གནང་ན་མ་གཏོགས། ད་སྔ་མ་ནས་ད་བར་དུ་ང་ཚོ་ནང་པ་སངས་རྒྱས་པའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་འདི་འདྲའི་གི་ནང་པ་སངས་རྒྱས་པའི་ཆོས་མདོ་སྔགས་ཡོངས་རྫོགས་ཀྱི་དེ་ནས་འདི་འདྲའི་གི་ཆོས་ཕུན་སུམ་ཚོགས་པ་འདི་ད་ང་ཚོ་བོད་པ་གི་རིམ་པས་བྱས་ནས་ཕ་དེའི་བར་ལ་བོད་པ་ལ་དཀའ་ལས་མང་པོ་འཕྲད་རེད། ད་ཡིན་ན་ཡང་འདི་འདྲའི་ཅིག་བར་དུ་སོ་སོ་གི་བདག་པོ་བརྒྱབ་ཡོད་རེད། དེ་ཡང་བདག་པོ་བརྒྱབ་མཁན་དེ་ད་སྔ་མ་ཡིན་ན་ད་རབ་བྱུང་གི་སྡེ་ཁག་དེ་འདྲ་ཅིག་མ་གཏོགས་བོད་ཀྱི་ཐུན་མོང་མ་ཡིན་པའི་ག་རེ་ཟེར། བོད་པའི་མི་མང་གི་བསམ་ཚུལ་དེ་ནང་ལོགས་ལ་ག་རེ་རེད། གཞུང་ཆེན་མོ་ལ་སློབ་སྦྱོང་བྱེད་དགོས། ང་ཚོ་མི་སྐྱ་རེད། ང་ཚོ་ད་དེ་ལ་ཁྱོན་ནས་ལྟ་མ་དགོས་མཁན་འདྲ་བོ་ཅིག་དེ་ཚོ་ལ་ཅིག་སློབ་སྦྱོང་བྱེད་མཁན་དང་ཅིག་དེ་འདྲའི་འདྲ་བོ་ཅིག་ཆོས་ཉམས་ལེན་བྱེད་དགོས་མཁན་དེ་ཡིན་གཅིག་མིན་གཅིག་ཅིག་རབ་བྱུང་ཕོ་མོ་འདྲ་བོ་དེ་འདྲ་ཡོད་དགོས་ཡ་གི་ལྟ་ཚུལ་ཅིག་དེ་ཧ་ཅང་གི་རྗེས་ལུས་ཀྱི་བསམ་བློ་རེད། ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ཏེ། བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་འདི་ལ་ཡང་མི་སུ་ར་ཅིག་གིས་སློབ་སྦྱོང་བྱས་པ་ཡིན་ན། ད་དེ་དངོས་གནས་དྲང་ནས་རང་ལ་ཕན་པ་རོགས་ལ་ཕན་པ། ད་འཛམ་བུ་གླིང་སྤྱི་ལ་ཡང་ཕན་པའི་ང་རང་ཚོ་ལ་ཡང་རིག་གཞུང་ཐུན་མོང་མ་ཡིན་པ་འདི་འདྲ་ཞིག་འདུག་ད་དེ་སུས་བདག་པོ་རྒྱག་དགོས་འདུག་ཟེར་ན། ད་དེ་རིང་སང་ཉིན་ང་ཚོ་རེ་བ་རྒྱབ་ས་དང་གཞོན་སྐྱེས་ཚོ་ཡིན། ངེས་པར་དུ་ད་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་དེའི་ཐོག་ལ་ཡང་སྡུག་དཀའ་ལས་ཅིག་རྒྱག་དགོས་འདུག་དེ་ལ་སློབ་སྦྱོང་བྱེད་དགོས་འདུག་མ་གཏོགས་དད་པ་རྐྱང་འོ་སྐྱབས་སེམས་ཅན་ཡིན་པ་རེད་འགྲོ། སྐོར་ར་འགྲོ་འོ་རྒྱབ་ཕྱག་འགྲོ་འོ་འཚལ་དེ་ཙམ་གྱིས་འདང་གི་མི་འདུག་དུས་རབས་21པའི་ནང་པ་ཟེར་ཡ་དེ་བྱེད་དགོས་འདུག་འོ་ད་དེ། འོ་ད་དེ་འོག་ཏུ་ག་རེ་འོ་ད། འོ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ད་དེ་ནས་ག་རེ་རྩ་ཚིག་ཏུ། བག་མེད་པས་ནི་ག་རེ་ཟ། བག་མེད་པས་ནི་བདག་ལའང་བདག། ཚེར་མ་ལ་སོགས་གནོད་པ་བྱེད། བུད་མེད་ལ་སོགས་ཐོབ་བྱའི་ཕྱིར། རྔམ་ཞིང་ཟས་གཅོད་ལ་སོགས་བྱེད། འོ་ད་དེ་རེད། དཔེར་ན་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་འདི་འདྲ་འདུག། ཆོས་ལུགས་ཡང་ད་འདི་འདྲའི་ཆོས་ལུགས་ཀྱི་སྐོར་འདྲ་བོ་འདི་འདྲ་ཡིན་ན་རེད། ཡང་སོ་སོ་ལ་ཡང་འདི་འདྲའི་གི་ཨ་ནི་ལུས་ལ་དཀའ་སྡུག་ག་ཚོད་སྤྲད་ཐུབ་པ་ཡིན་ན་ནང་ལོགས་ཀྱི་ཉོན་མོངས་དེ་ཤུགས་ཆུང་རུ་འགྲོ་གི་རེད་ཟེར། དེ་འདྲ་བྱས་ནས་སོ་སོ་ལུས་པོ་ཧ་ཅང་གི་དཀའ་སྡུག་བསྟེན། མེ་ལྔ་བསྟེན་པ་ལ་སོགས་པ་དང་ད་དེ་ལ་སོགས་པའི་རྩེ་གསུམ་གྱི་སྒོ་ལ་མཆོང་བ་ལ་སོགས་པ་དེ་འདྲ་མང་པོ་ཅིག་བྱེད་ཡ་ཡོད་རེད། ད་ནང་བཞིན་གྱི་ཡང་ང་ཚོ་འཇིག་རྟེན་གྱི་ཕྱོགས་ནས་ཆོས་ཕྱོགས་ལ་ཡང་དེ་འདྲ་སོ་སོ་ལ་སྡུག་པོ་བཏང་ནས་དེ་འདྲ་མང་པོ་ཅིག་མྱོང་བསྡད་མཁན་ཅིག་ཡང་འདུག་ཨ། ད་ནང་བཞིན་གྱི་འཇིག་རྟེན་ཕྱོགས་ལ་ཡིན་ན་ཡང་སོ་སོ་ལ་བུད་མེད་ལ་སོགས་པ་དང་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་གི་ལ་རྔམ་ནས། ད་ཡང་ད་དེ་ཚོ་གི་དོན་དུ་ད་སོ་སོ་གི་དེ་ནི་འོ་དེ་ནི་ཟས་གཅོད་པ་ལ་སོགས་པ་འོ་ད་དེ་འདྲ་གི་སོ་སོ་ལ་ཡང་དཀའ་སྡུག་མང་པོ་ཅིག་བསྟེན་པ་དེ་བསྟེན་གི་ཡོད་པ་དེ་འོ་ང་ཚོས་མངོན་སུམ་དུ་མཐོང་ཡ་ཅིག་འདུག་ཨ། འོ་ཟས་གཅོད་པ་ལ་སོགས་པ་འོ་དེ་འདྲ་སོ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 ་ལ་ཡང་དེ་ནི་སྡུག་པོ་སྟེར་བསྡད་མཁན་འོ་དེ་ནི་མང་པོ་ཅིག་མཐོང་ཆོས་ལ་འདུག་ཨ། ད་དེ་འདྲ་ཡོད་པ་ཡིན། དེ་བྱས། ད་དེ་ཙམ་དུ་མ་ཚད་པའི་འདི། ཁ་ཅིག་འགག་ཅིང་གཡང་སར་མཆོང་། དུག་དང་མུན་ཁྲོད་ཟ་བ་དང་། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད། འོ་དེ་རེད་ད། ཁ་ཅིག་ཁ་ཅིག་དེ་ནི་སོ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 ་དེ་ནི་རང་ཤི་རྒྱག་པ་དང་སོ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 ་བསད་པ། ད་དུག་ཟ་བ། མུན་ཁྲོད་པའི་ཟས་ཟ་བ། ད་ག་ནང་བཞིན་གྱི་བསོད་ནམས་མ་ཡིན་པའི་ལས་འདྲ་མི་འདྲ་དེ་འདྲའི་བྱེད་པ་ལ་སོགས་འོ་དེ་འདྲའི་འདུག་ཨ། རང་རང་སོ་སོ་ལ་དེ་འདྲའི་གནོད་པ་མང་པོ་ཞིག་ག་རེ་ཟ། བྱེད་ཡོང་གི་འདུག་ཨ། ད་དེ་ག་རེ་བྱེད་དགོས་རེད་ཟེར་ཏེ་སོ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 ་ལ་ཡ་དེ་འདྲའི་གནོད་པ་འདི་ཅིག་མང་པོ་གནོད་པ་བྱེད་ཡ་དེ་གནོད་པ་དེ་ཚོ་ལ་དཔག་ཅིག་སོ་སོ་གི་ཅིག་བཟོད་ཐུབ་པའི་སྒོ་ནས་སོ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 ་ལ་དེ་འདྲའི་གནོད་པ་མང་པོ་ཅིག་དང་དཀའ་སྡུག་དཀའ་ལས་མང་པོ་ཅིག་སྟེར་བ་ལ་དེ་ནི་བཟོད་ཐུབ་ཀྱི་འདུག་ཨ། དོན་མེད་དགོས་མེད་ཀྱི་ཐོག་ནས། ད་དེ་འདྲའི་དོན་མེད་དགོས་མེད་ཀྱི་ཐོག་ནས་སྡུག་པོ་དེ་འདྲའི་སྡུག་པོ་མང་པོ་ཅིག་མྱོང་ཡ་ལ་དེ་ནི་བཟོད་ཐུབ་ཀྱི་ཡོད་པ་ཡིན་ན་ད་དོན་དག་ཡོད་པ་ཅིག་གི་ཐོག་ལ་ད་ངེས་པར་དུ་བཟོད་ཐུབ་པ་ཅིག་བྱེད་དགོས་ཀྱི་རེད་ཟེར། ད་དོན་དག་འདི་བསླབ་བྱ་དེ་བསྟན་གནང་དགོས་རེད། ད་དེའི་འོག་ཏུ་ག་རེ་ཟེར། མི་ཤེས་པས་རང་ཡང་གསོད་ན། གཞན་ལ་གནོད་པ་བྱེད་པ་ངོ་མཚར་མི་ཆེ་བ་ཟེར། དེ་དངོས་གནས་རེད་བ་ཡ། ད་དེ་འདྲའི་མི་ཤེས་པའི་དབང་གིས་སོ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 ་ལ་སྡུག་པོ་དང་སོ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 ་པའི་ཚེ་སྲོག་འཕྲོག་དེ་ཉིད་འཕྲོག་པར་བྱེད་པའི་ལས་བརྩམས་དེ་ཉིད་ཀྱི་དེ་འདྲའི་མི་ཤེས་པའི་གཞན་དབང་དུ་སོང་བའི་གང་ཟག་དེ་འདྲའི་སོ་སོ་ལ་དེ་འདྲའི་བྱེད་པ་ཡིན་ན་མི་གཞན་ལ་ད་གནོད་པ་བྱེད་ཡ་དང་མི་གཞན་དག་དེ་ནི་པ་གི་ཚེ་སྲོག་འཕྲོག་པ་ལ་སོགས་པ་དེ་འདྲའི་ལས་བརྩམས་པ་དེ་ད་ཡང་དེ་ཙམ་གྱི་ག་རེ་ཟེར་དེ་ཁོ་ཅིག་ཧ་ཅང་གི་ཅིག་ངོ་མཚར་ཆེ་ཡ་ཟེར་ན་མི་འདུག་ཅིག་ཧ་ཅང་གི་ཛ་དྲག་འདྲ་བོ་ཅིག་མ་རེད་ཟེར་འདྲ་བོ་ཅིག་ད་གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པར་ཇི་ལྟར་འགྱུར། འོ་དེ་རེད། སོ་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 ལ་ཡ་དེ་འདྲའི་གནོད་པ་བྱེད། སོ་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 ལ་ཡ་འོ་དེ་འདྲའི་གི་བྱེད་དེ་ཉིད་ཅིག་གི་འོ་གཞན་དག་ལ་དེ་འདྲའི་གི་དེ་ནི་གནོད་པ་བྱེད་པ་ལ་སོགས་པ་དང་འོ་དེ་འདྲའི་བྱེད་པ་དེ་ལ་ད་ངེས་པར་དུ་བྱེད་གི་རེད་ཟེར། ད་ཁོ་ག་རེ་ཟེར་དུས་སྒང་ལ་ཁོ་ཉོན་མོངས་པའི་གཞན་དབང་དུ་སོང་བའི་གང་ཟག་དེ་འདྲའི་ཅིག་མི་ཤེས་པའི་དབང་གིས་འོ་དེ་འདྲའི་འདྲ་མི་འདྲ་ཅིག་བྱེད་མཁན་ཅིག་ཡིན་དུས་སྒང་ལ་སོ་སོ་ལ་གནོད་པ་དེ་འདྲའི་ཅིག་བྱེད་ཐུབ་ཡོད་ན་གཞན་ལ་གནོད་པ་བྱེད་ཡ་ལ་ད་འཛེམ་དོགས་ཁོ་རང་མེད་པ་བྱས་ནས་གནོད་པ་བྱེད་ཡོང་གི་རེད་ཟེར་ནོ། ད་དེའི་འོག་ཏུ་ག་རེ་རེད་ཟེར་དུས། དེས་ན་དེ་ལ་སྙིང་རྗེ་བར་རིགས་པ་ཟེར། འོ་ད་དེ་འདྲའི་གི་སོ་སོ་ལ་གནོད་པ་དེ་འདྲའི་བྱེད་དེ་ཉིད་ད་དེ་འདྲའི་གི་ཁོང་ཁྲོ་གི་གཞན་དབང་དུ་སོང་བའི་སོ་སོ་ལ་གནོད་པ་བྱེད་གཞན་ལ་གནོད་པ་བྱེད་དེ་ཉིད་ཀྱི་དེ་འདྲའི་གི་ད་སྤྱོད་ལམ་དེ་འདྲའི་ཁྱེར་དེ་ཉིད་དེ་ལ་ཡ་ད་ག་རེ་བྱེད་དགོས་རེད་ཟེར། དེ་ལ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། ད་ངེས་པར་དུ་དེ་ལ་ཡ་སྙིང་རྗེ་སྒོམ་དགོས་ཀྱི་རེད། འོ་དེ། ཉོན་མོངས་སྐྱེས་པས་དེ་ལྟ་བུར། བདག་གསོད་ལ་སོགས་ཞུགས་པ་ལ། སྙིང་རྗེ་རྒྱུད་ལ་མ་སྐྱེས་ན། ཁྲོ་བར་འགྱུར་བ་ཅིའི་ཐ་ཚིག་དེ་རེད་ད། དེ་འདྲའི་རང་རང་སོ་སོའི་རྒྱུད་ལ་ཉོན་མོངས་སྐྱེས། དེ་ཡི་སེམས་དཀྲུགས། དེ་བྱས་ནས་སོ་སོ་པ་ལ་སོ་སོ་གསོད་པ་ལ་སོགས་པའི་དེ་འདྲའི་ལས་ལ་ཞུགས་དེ་ཉིད་དེ་འདྲའི་འོ་ད་དེ་འདྲའི་དང་དེ་ནས་གཞན་ལ་ཡང་གནོད་འཚེ་དང་དེ་འདྲའི་ལ་སོགས་པ་བྱས་དེ་ཉིད་འོ་དེ་འདྲའི་གི་གང་ཟག་དེ་འདྲའི་དེ་ལ་ཡང་། དེ་རེད། དེ་འདྲའི་གང་ཟག་དེ་ལ། ད་སོ་སོ་གི་དེ་དང་དེ་ལ་ཡང་སྙིང་རྗེ་ཅིག་སྐྱེ་མ་ཐུབ་པ་ཡིན་ན་ཡང་། སྙིང་རྗེ། རྒྱུད་ལ་མ་སྐྱེས་ན། གལ་སྲིད་ཉི་མའི་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་ཟེར་འགྲོ་གི་རེད་འདུག་འོ་མ་ཐུབ་པ་ཡིན་ན་ཡང་། ཁྲོ་བར་འགྱུར་བ་ཅིའི་ཐ་ཚིག་ད་དེ་ལ་ཡ་ཅིག་ཕ་ཁོང་ཁྲོ་འགྲོ་ཅིང་དེ་ལ་མ་དགའ་བ་ལྟ་ཡ་ད་ཁྱོད་ནི་དེ་འགྲིག་གི་མ་རེད་ཟེར་དེ་རེད་ད། དེ་པས་ཁོ་ལ་ཡ་ཁོང་ཁྲོ་ཟ་ནི་ད་ལྟ་ཕ་དེ་ལ་ཡ་དེ་འདྲ་བྱས་པ་དེ་བ་ད་ཁོ་ལ་ཡ་པས་ག་རེ་ཟེར་ད། ཁོ་རང་ཅིག་སྡུག་བསྔལ་གྱི་སྒང་ལ་སྡུག་བསྔལ་འདྲ་བོ་ཅིག་ འོ་དེ་ལ་ཡང་རྒྱུ་མཚན་ཡོད་མ་རེད་ཟེར། ཕར་ཁོང་ཁྲོ་བསྟེན་ནས་དེ་འདྲ་བྱས་པ་ཡིན་ན་འོ་རྒྱུ་མཚན་ཅིག་ཡོད་མ་རེད་ཟེར། འོ་ད་དེ་ཅིའི་ཐ་ཚིག་ཟེར་དེ། འོ་རྒྱུ་མཚན་ཡོད་མ་རེད་ཞེས་པའི་དོན། སྙིང་རྗེ་སྐྱེ་མ་ཐུབ་ན་ཡང་དོན་དག་སོ་སོ་དེ་དང་དེ་ལ་ཡང་ཁྲོ་བ་མ་བསྟེན་ཟེར། ད་བསླབ་བྱ་བསྟན་གནང་གི་ཡོད་རེད་ད། ད་དེའི་འོག་ཏུ་ག་རེ་ཟེར། བྱིས་པ་རང་གི་རང་བཞིན་ཡིན་ན་ཁྲོ་བར་མི་རིགས་པ། འོ་རེད། ཕར་ཕྱོགས་དེ་ཡིས་གཞན་ལ་གནོད་པ་བྱས་ཁོང་ཁྲོ་བསྟེན་པ་ལ་སོགས་པ་དེ་ག་རེ་ཟེར་དུས། བྱིས་པ་ཟེར་དུས་བྱིས་པ་སོ་སོ་སྐྱེ་བོ། སོ་སོ་སྐྱེ་བོའི་མིང་འདི་ལ་བྱིས་པ་ཟེར་གོ། ང་ཚོ་བྱིས་པ་ཟེར་དུས་སྤུ་གུ་ཆུང་ཆུང་ཟེར་གོ་རེད་བ། སྤུ་གུ་ཆུང་ཆུང་དེ་ཚོ་དེ་ཙམ་གྱི་ཡང་ད་ཅིག་བླང་དོར་གྱི་རྣམ་གཞག་ལ་སོགས་པ་ཅིག་དེ་ཙམ་ཤེས་ཀྱི་ཡོད་མ་རེད། འོ་དེ་ནང་བཞིན་བྱིས་པ་སོ་སོ་སྐྱེ་བོ་ཟེར་དུས་གང་ལ་ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ལ་བྱིས་པ་སོ་སོ་སྐྱེ་བོ་ཟེར་བ་དེ། དེ་ག་རེ་རེད་ཟེར། གཞན་ལ་ཁོང་ཁྲོ་བྱེད་ཅིག་ཚིག་སྡུག་ཅག་ལབ་པ་དེ་ཚོ་ཚང་མ་སོ་སོ་སྐྱེ་བོ་ཁོ་རང་གི་རང་བཞིན་རེད་ཟེར་ན་ཟེར། ཁོ་རང་གི་རང་བཞིན་རེད་འགྲོ་ལབ་བཞག་ན་ཟེར། འོ་ད་དེ་འགྲིག་གི་མ་རེད་ཟེར། ཁོ་རང་གི་རང་བཞིན་རེད་ཟེར་ན། རང་བཞིན་རེད་ཟེར། དེ་ཡིན་དུས་གང་ལ། ག་རེ་ཟེར། བྱིས་པ་རང་གི་རང་བཞིན་ཡིན་ན་ཁྲོ་བར་མི་རིགས། འོ་རེད། དེ་འདྲའི་དེ་ཚོ་ག་བྱིས་པ་དེ་གི་ཁོ་བྱིས་པ་སོ་སོ་སྐྱེ་བོ་ཁོ་རང་ཚོ་གི་རང་བཞིན་རེད། དེ་རང་བཞིན་རེད་ཟེར་ན། འོ་རང་བཞིན་ཡིན་ན་དེ་ལས་ཀྱང་ཁྲོ་བར་རིགས་གི་མ་རེད་ཟེར། ད་རང་བཞིན་ཡིན་ན་ཡང་དེ། དེ་ལ་ཕར་ཁོང་ཁྲོ་བསྟེན་ན་འགྲིག་གི་མ་རེད། ངེས་པར་དུ་བཟོད་པ་སྒོམ་མ་ཐུབ་ན་ཁོང་ཁྲོ་བྱས་ན་འགྲིག་གི་མ་རེད། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། དེ་ལ་ཁྲོ་བར་མི་རིགས་ཏེ། བསྲེགས་པའི་རང་བཞིན་མེ་བཀོན་འདྲ། འོ་དེ། དཔེར་ན་ང་ཚོ་མེ་འདྲ་བོ་དེ་འདྲའི་ལག་པ་ཚིག་འོང་དུས་གང་ལ་མེ་ལ་ཚིག་པ་ཟ་ཡ་མི་འདུག་ཨ་ཟེར། ག་རེ་རེད། མེད་པའི་རྒྱུ་མཚན་ག་རེ་ཟེར། མེ་ཁོ་རང་ཚ་བའི་རང་བཞིན་རེད། རེད་བ། མེ་ཁོ་རང་ཚ་བའི་རང་བཞིན་རེད། དེ་ནང་ལ་ལག་པ་བཅུག་ས་འགྲོ་ན་ཟ་གི་རེད་བ། སོ་སོ་དེ་ནང་ལ་ལག་པ་བཅུག་ས་འགྲོ། ལག་པ་ཟ་འོང་དུས་གང་ལ་མེ་ལ་ཚིག་པ་ཟ་ན་ད་དེ་མི་དེ་སྐྱབས་ཆུང་རེད། ག་རེ་རེད། མེ་ཁོ་རང་ཚ་བའི་རང་བཞིན་ཅིག་རེད་བ། མེ་ཁོ་རང་ཚ་བའི་རང་བཞིན་ཅིག་རེད། མེ་གི་ཚ་ཚིག་གི་འདུག་ཟེར་ནས། མེ་གི་གང་ལ་ཚིག་པ་ཟ་ཡ་ཡོད་མ་རེད། འོ་དེ་ནང་བཞིན་གལ་སྲིད་ཉི་མའི་ཁོང་ཁྲོ་དང་དེ་ལ་སོགས་པ་དེ་ཁོ་ཚིག་རྩུབ་སྨྲ་བ་དང་ཁོང་ཁྲོ་ལ་སོགས་པ་དེ་ནི་ཚ་བ་མེ་གི་རང་བཞིན་ནང་བཞིན། རང་བཞིན་ཡིན་པ་ནང་བཞིན་དུ། དེ་འདྲའི་གི་བྱིས་པ་སོ་སོ་སྐྱེ་བོ་གི་ཁོ་རང་གི་རང་བཞིན་ཡིན་པ་ཡིན་ན་དེ་ལས་ཀྱང་བྱིས་པ་སོ་སོ་སྐྱེ་བོ་དེ་ལ་ཁྱོད་ཁོང་ཁྲོ་ཟ་གི་འདུག་ཟེར་ནས་ཁོ་ལ་ཕར་ཁྲོ་བ་བསྟན་ཡ་ཡོད་མ། ཕར་ཁོང་ཁྲོ་བྱེད་ཡ་ཡོད་མ་རེད། མེ་ག་རེ་ཟེར་དུས་ཁོ་རང་གི་རང་བཞིན་རེད་ཟེར་བ། ད་གིན་མེ་ཚ་པོ་དེ་མེ་གི་རང་བཞིན་རེད། དེ་འདི་གང་ལ་མེ་གི་བསྲེགས་ཡོང་དུས་གང་ལ་སོ་སོ་མེ་གི་གང་ལ་ཚིག་པ་ཟ་ཡ་མེད་པ་དང་གཅིག་པ་ཆགས་འགྲོ་གི་རེད། འདི་ནང་ལ་རིགས་པ་འདྲ་མི་འདྲ་དེ་འདྲ་གོང་ས་མཆོག་གསུངས་འདུག་ཡ། སྤྱོད་འཇུག་ཆེན་མོ་ཟེར་དེ་ཧ་ཅང་གི་དཔེ་གཞུང་ཡག་པོ་ཅིག་འདུག་འདི་ལ་ཡག་པོ་ཅིག་སོ་སོ་སློབ་སྦྱོང་བྱས་བསམ་བློ་བཏང་དེ་འདྲ་བྱས་པ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་ཁ་གྲག་ཐབས་མེད་པ་བྱེད་ཀྱི་འདུག་དེ་དངོས་གནས་རེད་འདུག་ཡ། དེ་འདྲའི་སྐོར་ར་རྒྱབ་སྐོར་ར་རྒྱབ་དེ་འདྲའི་ཅིག་རྟོགས་པ་སླེབས་ན་ཡང་གཅིག་སོང་། ཡང་དེ་འདྲའི་རྟོགས་པ་ཡོང་ན་དེ་ཁ་གཏད་དེ་ལ་གཅིག་སོང་། དེ་འདྲ་ཅིག་དཔེ་ཡག་པོ་འདུག་ཡ། འདུག་ཨ། ད་དེའི་འོག་ཏུ་ག་རེ་རེད་ཟེར་ཏེ། གནོད་པ་བྱེད་པའི་སྐྱོན་དེ་གློ་བུར་བ་ཡིན་ན་ཡང་ཁྲོ་མི་རིགས་པ། ཨོ་ཁོ་གི་རང་བཞིན་མ་རེད་ཟེར། ཁོང་ཁྲོ་ཟ་ཡ་འདྲ་བོ་དང་། ཅིག་ད་ཕར་ཕྱོགས་ནས་ཚིག་རྩུབ་སྨྲ་བ་སོ་སོ་ལ་གནོད་པ་བྱེད་ཡ་དེ། དེ་འདྲ་གི་ད་ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་དེ་འདྲ་གི་རང་བཞིན་མ་རེད་ཟེར། གློ་བུར་གློ་བུར་གློ་བུར་གི་སླེབས་ཡོང་རྒྱུ་ཅིག་རེད་ཟེར། ཨོ་དེ་འདྲ་ཅིག་བྱས་པ་ཡིན་ན་ནི་དེ་ལ་ཡང་ཁོང་ཁྲོ་བསྟེན་རིགས་ཀྱི་མ་རེད། འདི། འོན་ཏེ་སྐྱོན་འདི་གློ་བུར་ལ། སེམས་ཅན་རང་བཞིན་འདུས་པ་ནའང་། དེ་ནི་ག་རེ། འོ་ན། ཁྲོ་བོར། ད་འདི་ཁྲོ་བོར་ད་ཡིན་མ་རེད། ཁྲོ་བར་མི་རིགས་ཏེ། འདི་ནང་ལ་ན་རོ་ཅིག་ཐེབས་པ་རྒྱབ་ཤག་ཁྱོད་ཚོ་འདི་ནང་ན་རོ་འདུག་ཁྲོ་བར་རེད། ན་རོ་འདུག་བྱས་ཙང་འདི་ནང་ལ་འོ་དེ་ཁྲོ་བོ་རེད། འདི་ན་རོ་ཅིག་ཐེབས་པ་རེད་ཤག་ཁྲོ་བོར་མི་རིགས་ཏེ། མཁའ་ལ་དུད་འཐུལ་བཀོན་པ་བཞིན། འོ་དེ་མཁའ་ལ་ཟེར་དུས་ནམ་མཁའ་ལ་ཟེར་གོ་ར། ནམ་མཁའ་ལ་སྤྲིན་པ་འདྲ་བོ་དང་གློ་བུར་གློ་བུར་གྱི་ནམ་མཁའ་ལ་དུ་བ་འདྲ་བོ་དང་སྤྲིན་པ་འདྲ་བོ་སླེབས་འོང་དུས་གང་ལ། དེ་ཚིག་པ་ཟ་ཡ་མི་འདུག་ཨ་ཟེར། ཁོ་གློ་བུར་གློ་བུར་གྱི་ཅིག་སླེབས་འོང་རྒྱུ་ཅིག་རེད་བ་ཟེར། གལ་སྲིད་ཉི་མས་ཅིག་གློ་བུར་གློ་བུར་གྱི་སླེབས་འོང་རྒྱུ་ཅིག་ཡིན་ན་དེ་ལ་ཚིག་པ་ཟ་གི་ཅིག་རེད། ད་དེ་ལ་ཚིག་པ་ཟ་ནི་ཅིག་ཕན་ཐོགས་མི་འདུག་ཨ་ཟེར། གལ་སྲིད་ཉི་མས་ཁོང་ཁྲོ་དང་ལས་ནི་ཚིག་རྩུབ་སྨྲ་བ་ལ་སོགས་པའི་དེ་འདྲའི་གི་གཞན་ལ་གནོད་པ་བྱེད་པ་ལ་སོགས་པ་དེ། དེ་ནང་བཞིན་ནམ་མཁའ་ལ་སྤྲིན་པ་དང་དུ་བ་བྱུང་བ་ནང་བཞིན་གྱི་སེམས་ཅན་ཁོ་རང་ལ་གློ་བུར་གློ་བུར་གྱི་བྱུང་རྒྱུ་ཅིག་ཡིན་པ་ཡིན་ན་ནི་དེ་ལས་ཀྱང་ཡང་ཁོ་ལ་ཁྲོ་རིགས་ཀྱི་མ་རེད། གལ་སྲིད་ཉི་མས་དེ་ལ་ཁྲོ་དགོས་པ་ཡིན་ན། ནམ་མཁའ་ལ་དུ་བ་འདྲ་བོ་དང་སྤྲིན་པ་འདྲ་བོ་གློ་བུར་གློ་བུར་སླེབས་འོང་དུས་གང་ལ་དེ་ལ་ཡང་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། ཁོ་གཉིས་གློ་བུར་སླེབས་འོང་པ་གཅིག་པ་གཅིག་རེད་འདུག་ཨ་ཟེར། དེ་འདྲ་ཅིག་གསུང་གི་འདུག་ད་དེའི་འོག་དེ་ལ་ག་རེ་གསུང་གི་འདུག་དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས་ཁྲོ་བར་མི་རིགས་པ། འོ། ད་ཁོང་ཁྲོ་ཟ་དགོས་ཡ་དེ་ག་འདྲ་ཅིག་ལ་ཐུག་གི་འདུག་ཁོ་དངོས་ཀྱི་ཁོ་རང་མ་དངོས་སུ་སྐྱེ་བྱེད་ག་རེ་འདུག་བརྒྱུད་ནས་སྐྱེ་བྱེད་ག་རེ་འདུག་དེ་འདྲ་ལ་བསམ་བློ་ཅིག་བཏང་ནས་ད་ཁོང་ཁྲོ་བྱས་ན་འགྲིག་གི་མ་རེད། ད་ ད་འདི་ནང་ལ་ཡང་རྒྱལ་ཚབ་རིན་པོ་ཆེ་ག་རེ་གསུངས། ཕ་རོལ་པོའི་གནོད་པ་བྱེད་པའི་ཁྲོ་བོའི་རིགས་སོ་ཞེ་ན། ཕར་ཕྱོགས་ལ་ཕར་ཁོང་ཁྲོ་བསྟན་དགོས་ཀྱི་རེད་བ། ག་རེ་བྱས་ཏེ་ཁོ་ང་ལ་ཚུར་ཁོང་ཁྲོ་བསྟན་གྱི་འདུག་ཨ། ད་ལྟ་ང་ཚོ་ལ་མང་པོ་ཡོང་གི་རེད་བ་ཡ། ངས་ཁོ་ལ་ཕར་ཤིག་ད་ཤིག་ཟེར། ཁོ་ང་ལ་ཤིག་སོང་ཟེར་གི་རེད་བ་ཡ། ཁྱོད་རང་ཁོ་ལ་ཚིག་སྡུག་ཅག་ལབ་ན་དཔེ་རེད་ད། ཁོ་དང་པོ་ང་ལ་ཚིག་སྡུག་ཅག་ལབ་སོང་། ངས་ཁོ་ལ་ཚིག་སྡུག་ཅག་ལབ་གི་རེད་བ། ང་ཚོ་དེ་ཡོད་རེད་བ། འོ་ད་དེ་འདྲ་བྱས་ན་དེ། དེ་འདྲ་གི་དོགས་པ་སླེབས་པ་ཡིན་ན། ད་དེ་འདྲ་ཡིན་པ་ཡིན་ན། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་སྐྱེ་བ་པས། གཉིས་ན་ཞེ་སྡང་ལ་ཁྲོ་རིགས། དེ་རེད་ད། ཕ་རོལ་པོ་ཁོ་ལ་ང་ལ་དེ་ནས་དངོས་སུ་དེ་ནས་གནོད་པ་སྐྱེལ་སོང་ཨ་ཟེར་དོན་ད། ཕ་རོལ་པོ་ཁོ་ང་ལ་དངོས་སུ་གནོད་པ་བྱས་སོང་ཨ་ཟེར། ག་རེ་ཟེར་དུས་གང་ལ་ཁོ་ང་ལ་དེ་ནས་ཕར་ཁོང་ཁྲོ་དེ་ནས་ང་ལ་དངོས་སུ་གནོད་པ་བྱས་སོང་ཟེར་ན། ཨོ་ད་ཁྱོད་རང་ལ་དངོས་སུ་གནོད་པ་བྱས་ནས་ཁྱོད་དེ་ནས་སྟེང་སྒོ་ལ་ཚིག་པ་ཟ་དགོས་དགོས་པ་ན། ཁྱོད་གང་ཟག་དེ་ལ་ཚིག་པ་ཟ་ཡ་ཡོད་མ་རེད། དེ་གང་ཞིག་ཡ་གི་དབྱུག་པ་དེ་ལ་ཚིག་པ་ཟ་དགོས་ཀྱི་རེད། ག་རེ་རེད་ཟེར། ཁྱེད་རང་གི་མགོ་ལ་ཤིག་ནས་རྨ་བཟོ་མཁན་དེ་དབྱུག་པ་དེ་རེད། དབྱུག་པ་མགོ་ལ་ཅིག་བརྒྱབ་ནས་སྐྲངས་པ་འགྲོ་བས་ཡང་ན་རྨ་འགྲོ་བཏོན་པ་ཡིན་ན། ག་རེ་རེད་ཟེར། དངོས་སུ་རྨ་བཏོན་ཡ་ཡང་ན་དེ་ཁོ་དེ་བྱེད་མཁན་དེ། གནོད་པ་དངོས་སུ་བྱེད་མཁན་དེ་དབྱུག་པ་དེ་རེད་བ། དངོས་སུ་ཁྱོད་རང་དེ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དངོས་དེ་ལ་ཁྲོ་དགོས་ཡོད་པ་ཡིན་ན། ཁྱོད་རང་དབྱུག་པ་ཡང་ན་མཚོན་ཆ་འདྲ་བོ་ཞིག་པ་ཡིན་ན་དེ་མཚོན་ཆ་དེ་ལ་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། ག་རེ་རེད་ཟེར་དུས་གང་ལ་ཁྱོད་རང་ལ་སྡུག་བསྔལ་དངོས་སུ་སྐྱེད་བྱེད་དེ་མཚོན་ཆ་དེ་རེད་བ། རེད་བ། འོ་མ་རེད། དེ་སྡུག་བསྔལ་དེ་ཡི་རྒྱུ་དེ་ལ་ཁོ་ག་རེ་ཟེར་ཏེ་དབྱུག་པ་དེ་ལ་ཁྲོ་ཡ་ཡོད་མ་རེད། དབྱུག་པ་དེ་སྐུལ་མ་བྱེད་པ་པོ་དེ་གང་ཟག་དེ་རེད་བ། དེ་ལ་ཁྲོ་དགོས་ཀྱི་རེད་ཟེར་ན། འོ་ད་དེ་འདྲ་ཡིན་པ་ཡིན་ན་གང་ཟག་དེ་ལ་རྩ་བ་ཉིད་ནས་ཁྲོ་རྒྱུ་ཡོད་མ་རེད། གང་ཟག་དེ་སྐུལ་མ་བྱེད་མཁན་གྱི་ཁོ་རྒྱུད་ཀྱི་ཁོང་ཁྲོ་དེ་ལ་ཁྲོ་གི་བྱེད་ཀྱི་རེད་ཁྱོད་རང་། ག་རེ་ཟེར་ཏེ། ཁོང་ཁྲོ་དེ་གིས་གང་ཟག་དེ་ཁྱེད་རང་འདི་བྱེད་ཤོག་ཁོ་ལ་རྒྱབ་ཤོག་ཁོ་ལ་ཤིག་ཤོག་ཟེར་ནས་ཁོ་དེ་ནང་ལོགས་ལ་སྐུལ་མ་བྱེད། ཨ་ནི་གང་ཟག་དེ་རྣམ་འགྱུར་འདྲ་མི་འདྲ་དེ་ཚིག་འདྲ་མི་འདྲ་ཨ་ནི་བེད་ཤིག་ཡོང་དགོས་རེད། ད་ཁྱོད་རང་གལ་སྲིད་ཉི་མའི་སྡུག་བསྔལ་དེ་ཡི་རྒྱུ་ལ་ཁྲོ་དགོས་པ་ཡིན་ན་གང་ཟག་དེ་རྒྱུད་ཀྱི་ཁོང་ཁྲོ་ལ་ཁྲོ་དགོས་བྱེད་ཀྱི་རེད། དངོས་སུ་ཕར་ཕྱོགས་ལ་གནོད་པ་བྱེད་མཁན་དེ་ལ་ཁྲོ་དགོས་ན་ནི་ཁོ་རང་དབྱུག་པ་དེ་ལ་ཁྲོ་དགོས་བྱེད་ཀྱི་རེད། ད་གང་ཟག་དེ་ལ་ཁྲོ་ས་མི་འདུག་ཨ་ཟེར་འདུག་ཅིག་འོ་དེ་འདྲ་ཅིག་གསུངས་འདུག་འདི་གཉིས་ན་ཟེར་འདུག་ཅིས་ཀྱང་ཁྲོས་ན་ཟེར་འདུག་ཅི་སྟེ་གཉིས་མེད་ཀྱི་ཁྲོས་ན་ཟེར། འདི་ནང་ལ་གཉིས་ན་ཞེ་སྡང་ལ་ཁྲོ་རིགས། འོ་ཅི་སྟེ་གལ་སྲིད་གཉིས་མེད་ཁྲོ་དགོས་ན་ཟེར་འདུག་ཅིག་འདི་གཉིས་ན་ཟེར་དེ་རེད་སོང་། ད་ལྟ་འདི་ནང་ལ་ཀ་ཉ་གི་གཉིས་ས་གཉིས་ང་གྲངས་ཀ་གཉིས་གཉིས་དུ་བཞག་བཞག་འདུག་འོ་དེ་འདི་གཉིས་ཀྱི་དོན་དུ་ག་རེ་ཟེར། ཅི་སྟེ་གཉིས་མེད་ཀྱི་ཁོ་ཁྲོ་དགོས་ན། གལ་སྲིད་གཉིས་མེད་ཁོ་ལ་ཁྲོ་དགོས་ཡོད་པ་ན་ངེས་པར་དུ་ཁོང་ཁྲོ་ལ། དེའི་རྒྱུད་ཀྱི་ཁོང་ཁྲོ་དེ་ལ་ངེས་པར་དུ་སོ་སོ་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། ག་རེ་དགོས་དེ་ག་རེ་རེད་ཟེར་དུས་གང་ལ། དེ་སྐུལ་མ་བྱེད་མཁན་དེ་གཙོ་བོ་དེ་ཁོ་རེད་བ་ཟེར་ཏེ། རྒྱལ་པོ་འདྲ་དེ་ཁོ་རེད། རེད། ང་རང་ཚོ་ལུས་ངག་གི་རྣམ་འགྱུར་ག་འདྲ་ཅིག་ཐོབ་པ་ཡིན་ན་དེ་འདྲའི་བསམ་བློ་བཏང་དུས་ཡ་གཙོ་བོ་དེ་རང་རང་སོ་སོའི་སེམས་དེ་རེད་འདུག་ཡ། སེམས་ཀྱི་ད་ཁྱེད་རང་འདི་འདྲ་ཅིག་བྱེད་ཤོག་སྐད་ཆ་འདི་འདྲ་ཅིག་བཤད་ཤོག་ཨ་ནི་ཅིག་རྣམ་འགྱུར་འདི་འདྲ་ཅིག་གྱིས་ཤོག་བསམ་བློ་ནང་ལ་ཚང་མ་དེ་ཡོད་དུས་ཨ་ནི་ལུས་ངག་གཉིས་ཀྱི་རྣམ་འགྱུར་དེ་ཐོན་ཡོང་གི་རེད་བ། ལུས་ངག་གཉིས་གཡོག་པོ་ནང་བཞིན་དེ་རེད། སེམས་དེ་རྒྱལ་པོ་ནང་བཞིན་དེ་རེད། ད་རྒྱལ་པོ་གི་གཡོག་པོ་ཁྱེད་རང་འདི་ཅིག་འགྲོ་ཤོག་ཡར་འགྲོ་ཤོག་གཅིག་བྱེད་ཤོག་མར་བྱེད་ཤོག་ཟེར་ན་ཚང་མ་བྱེད་ཀྱི་བྱེད་ཀྱི་རེད་བ། དེ་གཅིག་པ་ང་ཚོ་སེམས་དེ་གཙོ་བོ་དེ་སེམས་རེད་འདུག་ཡ། རེད་བ། ཡ་ད་དེ་འགྲིག་འདུག་ད་གཞན་གྱིས་རང་ལ་གནོད་པ་བྱས་པ་རང་གི་ཉེས་པར་བསམ་པ་དེ་རེད་ད། ད་ང་རང་ཚོ་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ཐུབ་ཀྱི་མ་རེད་བ་ད། ག་རེ་རེད་ཟེར་སོ་སོ་ལ་དེ་འདྲའི་མི་གིས་གནོད་པ་བྱེད་ཡ་དང་ཅིག་སོ་སོ་ལ་མི་གིས་སྡུག་པོ་བཏང་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ཨ། ད་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ན། བསམ་བློ་ཡག་པོ་ཅིག་བཏང་ན་ག་རེ་ལ་ཐུག་འགྲོ་གི་རེད་ཟེར། ཨོ་ད་དེ་སོ་སོ་ལ་ཐུག་ཡོང་གི་རེད། རེད་སོང་ཨ། ད་འདི་རྩ་བ་དེ་ག་རེ་རེད། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། དེ་རེད་ད། ཨོ། ཚེ་རབས་སྔ་མ་སྔ་མ་སྔ་མ་རྣམས་སུ་སོ་སོ་གི་སེམས་ཅན་ལ་གནོད་པ་འདྲ་མི་འདྲ་ཟིག་བྱས། ད་གནོད་པ་དེ་འདྲའི་འདྲ་མི་འདྲ་ཟིག་བྱས་བཞག་ཡོད་རེད། ཨོ་ང་རང་ཚོ་གི་དེ་ནས་ཡུ་གེ་འདིའི་ནང་ལ་འབྲས་བུ་གི་ནང་ལ་ཡང་འབྲས་བུ་དེ་ལ་བཞི་བཤད་འོང་དུས་ག་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་ཅིག་ཡོད་རེད། རྒྱུ་མཐུན་རྒྱུ་དང་འདྲ་བའོ། རྒྱུ་མཐུན་གྱི་འབྲས་བུ་རེད་སོང་། རྒྱུ་དང་མཐུན་པའི་འབྲས་བུ་ཅིག་བྱུང་དགོས་རེད་ཟེར། དེ་བྱས། ད་ལྟ་ཁྱོད་རང་ལ་ཡང་མི་གིས་དཀའ་ལས་སྤྲད། ཁོང་ཁྲོ་མི་གིས་ཚུར་ཁྱོད་ལ་ཁོང་ཁྲོ་ལངས། ཁྱོད་ལ་སྡུག་པོ་བཏང་། དེ་འདྲའི་མང་པོ་བྱེད་ཀྱི་འདུག་ཨ། ཨོ་ཧོ། དེ་འདྲའི་བྱས་ནས་སོ་སོ་ལ་སྡུག་བསྔལ་ཅིག་མྱོང་གི་འདུག་ཨ། འདུག་ཨོ་དེ་འདྲའི་གི་སོ་སོ་ལ་སྡུག་པོ་མྱོང་ཡ་དང་སོ་སོ་དཔེ་དེ་འདྲའི་མང་པོ་ཅིག་དཀའ་ངལ་མང་པོ་ཅིག་མྱོང་དགོས་ཡ་གི་རྒྱུ་ཅིག་ཁྱེད་རང་བསགས་པ་སྔོན་དུ་འགྲོ་ཚར་རེད་སྔོན་མ། འབྲས་བུ་དེ་དང་མཐུན་པའི་རྒྱུ་ཅིག་ཁྱེད་རང་བསགས་པ་ལ་ལྟོས། ད་རྐྱེན་འདྲ་བོ་དེ་ག་རེ་བྱས་ནས་ཁོ་གིས་བྱས་རེད། མ་གཏོགས་རྒྱུ་གཙོ་བོ་དེ་ཁྱོད་རང་གི་སྔ་མ་ནས་མང་པོ་ཅིག་བསགས་ཚར་རེད། ཕར་མང་པོ་ཅིག་དཔེ་ཁ་ལན་སློག་ཡ་དང་ཁོང་ཁྲོ་བྱེད་ཡ་དཔེ་གདོང་ཐུག་བྱེད་ཡ་མང་པོ་ཅིག་བྱས་ཚར་རེད། འོ་ད་དེའི་འབྲས་བུ་དེ་ཚོ་ད་རིམ་པས་བྱས་ནས་སྨིན་ཡོང་གི་རེད། འོ་དེ་ཡིན་དུས་གང་ལ་རྩ་བ་ཐུག་ས་སོ་སོ་ལ་ཐུག་ཡོང་གི་རེད། རེད། དངོས་གནས་རེད། དཔེར་ན་མི་གཅིག་གིས་སོ་སོ་ལ་ཡ་ཅིག་ཕར་ཕྱོགས་ནས་རྣམ་འགྱུར་སྡུག་ག་འདྲ་བོ་ཅིག་ཚིག་སྡུག་ག་འདྲ་བོ་ཅིག་བཏོན་ན། སོ་སོ་ཁ་ཐུག་དེ་ལས་ཕར་ཅིག་ཁོང་ཁྲོ་འདྲ་ཙམ་ཅིག་བསམ་བློ་གཟབ་གཟབ་ཅིག་བཏང་ན། ཨ་ཁོ་ང་ལ་ཡ་ཚིག་སྡུག་དེ་འདྲ་ཅིག་ལབ་སོང་། ཡང་ན་ཁོ་ང་ལ་རྣམ་འགྱུར་དེ་འདྲ་ཅིག་ཁྱད་མཚར་ག་འདྲ་བྱས་ནས་ཁོ་ང་ལ་དེ་འདྲའི་རྣམ་འགྱུར་སྟོན་དགོས་ད་ག་འདྲ་ཅིག་ཡིན་ན་བསམ་དུས། སོ་སོ་ཡ་ཅིག་བསམ་བློ་ཨ་ལས་སྔ་མ་ཉི་མ་དེའི་ཉིན་པར་ཅིག་ལ་ངས་ཁོ་ལ་ཡ་ཡང་ན་ཅིག་ཚིག་སྡུག་ག་འདྲ་བོ་ཅིག་ཡང་ན་ཅིག་ཏོག་ཙམ་ཁོ་ལ་ཡ་ཕར་ཕོག་ཐུག་ཅིག་བཟོས་ནས། འོ་དེ་གི་རེད་འདུག་བསམ་པ་འདྲ་བོ་ཅིག་མང་པོ་དྲན་ཡ་ཡོད་འདུག་ཨ་ཡ། དེ་ང་ཚོའི་མྱོང་ཐོག་ལ་འདུག་ཨ་ཡ། དཔེར་ན་ང་ཚོ་མི་གཅིག་གིས་ཀྱང་ད་ཕར་ཕྱོགས་ཅིག་སོ་སོ་ལ་ཅིག་རྣམ་འགྱུར་སྡུག་ག་འདྲ་བོ་ཡང་ན་ཚིག་སྡུག་ག་འདྲ་བོ་ཅིག་ལབ་པ་ཡིན་ན། དེའི་ཁ་ཐུག་དེ་ལ་ཕར་ཁོང་ཁྲོ་དེ་མ་བསྡད་པ་ཅིག་ནས་སོ་སོ་གཟབ་གཟབ་ཅིག་བསམ་བློ་བཏང་ནས། ཁོ་ང་ལ་ཁྱད་མཚར་ཚིག་སྡུག་ཅག་དེ་འདྲ་ལབ་དགོས་ཡ་ད་མེད། ངས་ཁོ་ལ་དེ་འདྲ་འདྲ་བོ་ཅིག་ད་བར་རི་ཙིག་བསམ་བློ་ཡ་ཡ་བཏང་འདུག་ང་གཉིས་ཁ་སང་ཁེ་ཉིན་ག་ཐུག་སོང་། ང་གཉིས་ཐུག་པའི་སྐབས་དང་ཐུག་པའི་སྐབས་དེ་ལ་སོ་སོ་གི་ཅིག་སྐད་ཆ་བཤད་སྟངས། ཁོ་ལ་ཕར་སྐད་ཆ་བཤད་སྟངས་དང་རྣམ་འགྱུར་འཁྱེར་སྟངས་མང་པོ་ཅིག་ལ་བསམ་བློ་བཏང་འདུག་ད་སོ་སོ་ཕར་ཕྱོགས་དེ་སོ་སོ་ལ་ཚིག་སྡུག་ག་ལབ་ཡ་དེའི་ནང་ལ་སོ་སོ་གི་སྔོན་དུ་ལ་རྒྱུ་མང་པོ་ཅིག་བཟོ་ཚར་འདུག་བཟོ་ཚར་དུས་གང་ལ་ཕར་ཕྱོགས་མི་དེ་ཡ་དེ་ཁོ་ང་ལ་དེ་འདྲའི་རྣམ་འགྱུར་དེ་ད་ངས་དེ་ཅིག་དེ་ལམ་པོ་དུ་ཚུར་བཟོ་ཡོང་གི་འདུག་དེ་འདྲ་མང་པོ་ཅིག་ང་ཚོ་དྲན་ཡ་འདུག་འོ་དེ་ཏན་ཏན་ཡོད་རེད་ད། འོ་དེ། ད་དེ་བྱས། ད་དེ་དོན་དག་སྡུག་བསྔལ་གང་བྱུང་བ་དེ་དེའི་རྒྱུ་སོ་སོ་གི་ལས་ཀ་དེ་སྔོན་ལ་བྱས་ཚར་རེད། རེད་བ་ཡ། ང་ཚོ་དེ་དཔེར་ན་སོ་སོ་གི་དེ་རྐུན་མ་འདྲ་བོ་བརྒྱབ་ནས་བཙོན་ཁང་ནང་བཅུག་བཞག་པ་ཡིན་ན། དངོས་སུ་ཟིན་ནས་བཙོན་ཁང་ནང་སྡོད་མཁན་དེ་ད་པུ་ལི་སི་དེ་ཚོ་རེད་བ་ཡ། རེད་བ། ཁོ་ཟིན་ནས་བཙོན་ཁང་ནང་བླུགས་བཞག་མཁན་ད། ཨ་ནི་ཁོ་གལ་སྲིད་ཉི་མ་གཅིག་ཡག་པོ་མ་བསྡད་ན་ཉེས་རྡུང་བཏང་མཁན་དེ་པུ་ལི་སི་རེད་དེ། ཡིན་ན་ཁ་ཐུག་ལ་ཁོ་སྡུག་སྐྱག་ཁོ་ང་བཙོན་ཁང་ནང་བླུགས་ནས་ཟིན་ནས་པུ་ལི་སི་མགོ་ལ་ཚིག་པ་ཟ་དེ་ནི་ཕན་གི་མ་རེད། ག་རེ་རེད་དེ་ག་ལ་ད་ང་དེ་ནང་ལྷུང་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཡ་གཅིག་བསམ་བློ་བཏང་དུས་སོ་སོ་གི་མ་འགྲིག་རེད། སོ་སོ་རྐུན་མ་རྒྱབ་ས་འགྲོ་ནས་བཙོན་ཁང་ནང་བསྡད་བཞག་རེད་བ་ཡ། རྒྱུ་ཟ་མཁན་དེ་སོ་སོ་གི་ཟ། འཕྲལ་གྱི་རྐྱེན་ཁོ་བཙོན་ཁང་ནང་དངོས་སུ་བཙོན་ཁང་ནང་མ་བཅུག་མཁན་དེ་ད་དེ་གར་ཉེན་རྟོག་པ་རེད། ཡིན་ན་ཡང་དེ་ནང་ལ་བཅུག་དགོས་ཡ་ད་ཉེན་རྟོག་པ་ཁོ་ཟིན་དགོས་ཡ་ད་ག་རེ་བྱས་རེད། སོ་སོ་གི་རྐུན་མ་རྒྱབ་ས་འགྲོ་ནས་མ་འགྲིག་རེད་བ། དེ། ཡ། ད་དེ་འོག་ཏུ་སྡུག་བསྔལ་གྱི་རྒྱུ། ག་རེ་ཟེར། སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ལུས་བཟུང་བའི་ཉེས་དམིགས་ཡིན་པ། ཨ་ལེ་ལེ་ལེ། སྡུག་བསྔལ་གྱི་རྒྱུ། ཨོ། སྡུག་བསྔལ་གྱི་རྒྱུ་ད་དེ་གསུང་དགོས་རེད། ག་རེ་ཟེར་ཏེ། ཨོ་ང་རང་ཚོ་ལ་ཡང་དེ་སྡུག་བསྔལ་འདྲ་མི་འདྲ་མང་པོ་ཅིག་སླེབས་ཀྱི་འདུག་ཨ། དེ་ག་རེ་ལ་བརྟེན་ནས་བྱུང་དགོས་རེད་ཟེར། གཙོ་བོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། རྒྱུད་ལ་ལྡན་པ། འདི་སོ་སོ་ལ་ཡོད་ཙང་དེའི་རྐྱེན་གྱིས་ང་ཚོ་ལ་སྡུག་བསྔལ་མང་པོ་ཅིག་ཡོང་གི་རེད། འོ་དེ་གསུང་གོ། དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་འགྱུར། ད་དཔེར་ན་ཕ་རོལ་པོ་སོ་སོ་ལ་མཚོན་ཆ་ཅིག་བསྣུན་པ་ཡིན་ན། ལུས་ལ་ཡང་མཚོན་ཆ་ཅིག་གྲི་འདྲ་བོ་བཙུགས་དེ་འདྲ་བྱེད་ཡོང་དུས་གང་ལ། ད་དེ་ལ་བརྟེན་ནས་སོ་སོ་ལ་ཚ་བའི་སྡུག་བསྔལ་ན་བའི་སྡུག་བསྔལ་ཅིག་ཡོང་གི་འདུག་ཨ། ད་དེ་འདྲའི་སྡུག་བསྔལ་དེ་རྒྱུ་དེ་ཡར་རྩད་གཅོད་ཅིག་བཏང་ན། རྒྱུ་དེ་ལ་གཉིས་འདུག་ཨ་ཟེར་ད། ཕ་རོལ་པོ་གི་མཚོན་ཆ་འདི་ནི་མཚོན་ཆ་དེ་ལ་བརྟེན་ནས་ཅིག་ཡོང་དགོས་རེད་ད། གཙོ་བོ་དེ་སོ་སོའི་ལུས་དེ་ལ་བརྟེན་ནས་དེའི་སྡུག་བསྔལ་དེ་ཡོང་སོང་ཨ་ཟེར་ད། ད་དེ་ཡིན་དུས་གང་ལ་དེ་གཉིས་གཉིས་ཀ་ལ་བརྟེན་ནས་ཡོང་དུས་གང་ལ་ཕར་ཕྱོགས་དེ་སོ་སོའི་ལུས་ལ་མཚོན་ཆ་ཞུགས་པ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་དེ་སྐྱེ། དེ་ཡོང་དུས་གང་ལུས་དེ་ལ་བརྟེན་ནས་སྡུག་བསྔལ་དེ་སྐྱེ་གི་འདུག་ཨ་ཟེར། ད་ཁྱེད་རང་ཁོང་ཁྲོ་ཟ་ན། མཚོན་ཆ་དེ་གང་ལ་ཁོང་ཁྲོ་ཟ་གི་ཡིན་ད། རང་གི་ལུས་ལ་ཁོང་ཁྲོ་ཟ་གི་ཡིན། སྡུག་བསྔལ་སྐྱེ་སྟངས་གཅིག་པ་རེད་འདུག་ཨ་ཟེར། དེ་ཡག་པོ་འདུག་ཡ། རེད་བ་ཡ། ང་རང་ཚོ་ལུས་པོ་འདི་དཔེ་རྩ་བ་ཆེན་པོ་ཡིན། ད་འདི་དཔེ་ཡག་པོ་ཡིན་བསམ་ནས་དེ་མང་པོ་ཅིག་བསམ། དོན་དག་ག་རེ་རེད་ཟེར་དུས་གང་ལ། དཔེ་སྡུག་བསྔལ་མང་པོ་ཅིག་ད་འདི་ལ་བརྟེན་ནས་ཡོང་གི་འདུག་རེད་བ་ཡ། དཀའ་ངལ་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་ད་ལུས་པོ་འདི་ལ་བརྟེན་ནས་ཡོང་གི་ཡོད་རེད་ད། དེ་ནི་གང་ལ་ད་འོ་ན་དེ་འདྲ་ཅིག་སྡུག་བསྔལ་འདི་ལུས་པོ་འདི་ལ་བརྟེན་ནས་ཡོང་གི་རེད་ཟེར་དུས། ད་སྡུག་བསྔལ་དེ་ཁྱོན་ནས་ཉར་ཚགས་ཁྱོན་ནས་བྱེད་དགོས་མ་རེད་པས། དེ་དཔེ་དེ་ལ་ཅིག་ཁོ་ཅིག་ཡང་འཚོ་ཐབས་དང་དེ་ནི་སྨན་འདྲ་དེ་འདྲ་བསྟེན་དགོས་མ་རེད་པས། འོ་དེ་བསྟེན་དགོས་གོ་རེད། ལུས་རྟེན་འདི་ཡང་ལུས་རྟེན་འདི་ལ་བརྟེན་ནས་ག་རེ་རེད་ཟེར་དུས་གང་ལ་ཡང་དོན་ཆེན་པོ་སྒྲུབ་པ་ལ་ཡང་ལུས་རྟེན་འདི་ལ་གཏུག་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ལུས་རྟེན་འདི་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱེད་ཡ་ཡོད་མ་རེད། ཅིག་ཧ་ཅང་གི་དཔེ་ཅིག་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་བཟུང་ནས་སོ་སོ་ཆགས་ཞེན་བྱས་པ་ཡིན་ན་དེ་ནོར་འཁྲུལ་ཤོར་གི་རེད། མ་གཏོགས་སྤྱིར་བཏང་གི་ཆ་ནས་ཉར་ཚགས་བྱེད་དགོས་རེད། ནང་ཆོས་ནས་བཤད་པ་དང་ཆོས་ཕྱོགས་ནས་བཤད་པ་ཚང་མ་དེ་འདྲ་རེད་བ་ཡ། ཁྱོད་རང་གི་འདོད་པ་ཡིན་ན་འདོད་པ་ཆེན་པོ་མ་བྱེད། ཨ་ནི་ཁོང་ཁྲོ་ཡིན་ན་ཁོང་ཁྲོ་ཆེན་པོ་མ་བྱེད། འོ་དེ་དང་དེ་ཚད་ལས་བརྒལ་བ་མ་བྱེད་ཟེར་ཡ་དེ་ད་དོན་དག་དེ་རེད། རེད་བ། ཁ་ལག་ཡིན་ན་ཚད་ལས་བརྒལ་བ་ཟ་ཡོང་ན་གྲོད་ཁོག་ན་གི་འདུག་ཨ་ཡ། རེད་བ། ཁ་ལག་ཚད་ལས་བརྒལ་ཅིག་ང་ཁ་ཚ་གི་ཉི་མ་འདི་ན་ཡ་དེ་ཁ་ལག་ཚད་ལས་བརྒལ་ནས་ཟ་ནས་འགྲོ་མ་འགྲིག་རེད། མོག་མོག་དཔེ་སྐྱག་སེ་ཟ་ནས་ཉིན་དེ་རེད་རེད། ང་འདི་ན་ཡ་དེ་དངོས་གནས་རེད། མོག་མོག་དཔེ་ཁྱོན་ནས་དཔེ་ང་ལ་དེ་མོག་ཁྲ་འགྲོ་བ་དེ་འདྲའི་ཨོ་ཙི་ཆེན་པོ་ལུ་དེ་སྐྱག་གཅིག་ཏག་ཏག་འདུག་དེ་དཔེ་དགོང་དག་དེ་ཡར་འགྲོ་ནས་དཔེ་དེ་ཚང་མ་ང་རང་གཅིག་ཟ་ཡིན། དེ་མ་ཉིན་ནས་དེ་ཟེར་པ་ཁྱོན་ནས་ཁ་ག་དེ་འོ་བྱས་ཙང་ཚད་ལས་བརྒལ་ན་ད་སོ་སོ་ལ་སྡིགས་མོ་དེ་ཡོང་གི་འདུག་ཚད་ལས་བརྒལ་གྱི་ཡོད་མ་རེད་གསུང་གི་ཡོད་མ་གཏོགས་ཚད་ཏག་ཏག་དེ་ཡིན་ན་ཚད་ཏག་ཏག་དེ་ངར་གར་བྱས་བསྡད་པ་ཡིན་ན་འོ་ད་དེ་དངོས་གནས་དྲང་ནས་ཉེས་པ་ཡོད་མ་རེད། ད་དོན་དག་དེ་ཡ་དེ་བྱེད་ཀྱི། ད་དེ་འོག་ཏུ་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་དེ་འོག་ཏུ་ལ་འདི་འདུག་ཤུ་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། བསེ་གདོང་བདག་གིས་བཟུང་གྱུར་པ་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ། དེ་རེད་ད། འདི་ཤུ་བ་ཤུ་བ་ཟེར་ཏེ་ང་ཚོ་དེ་ན་ཚ་དཔེར་ན་ང་ཚོ་ལུས་པོ་ལ་དེ་འདྲ་འདུག་འདི་པགས་པ་དང་དེ་ལུས་གཉིས་ཀྱི་བར་ལ་ཡང་ཆུ་འགྲོ་བ་དང་ཁྲག་དེ་འདྲ་བསགས་ནས་ད་ཁོ་ལ་ཐིག་ནས་དཔེ་མ་བཟོད་པ་ན་ཚ་གཏོང་གི་འདུག་འོ་དེ་ལ་ཡང་འདི་ཤུ་བ་ཟེར། ང་རང་ཚོ་གི་ལུས་པོ་འདི་ཟེར་གི་དོན་དག་འོ་རང་རང་ཚོ་གི་དེ་ནི་ལུས་པོ་ལ་དེ་ནི་སྟོན་པའི་དེ་ནི་གི་རྨ་དེ་དཔེ་མི་བཟོད་པ་ཁོ་ལ་ཏོག་ཙམ་ཐིག་ན་ཐིག་མི་ཐུབ་ནི་དཔེ་དཀའ་ལས་འདུག་ཡ། འོ་དེ་རྨ་དེ་དེ་རྨ་དེ་ནང་བཞིན་རེད་ཟེར་གི་རེད། ངས་ང་ཚོ་གི་ལུས་པོ་འདི་ཤུ་བའི་རྨ་ནང་བཞིན་རེད། ཤུ་བ་ཟེར་འདི་ཤ་ཡི་ཤུ་རེད་སོང་། ཤུ་བ་ཟེར་ཧ་གོ་སོང་། འདི་པགས་པ་དེ་དེ་གཉིས་བར་ལ་ཆུ་དང་དེ་ནི་ཁྲག་འགྲོ་དེ་འདྲ་བསགས་ནས་ད་ཁོ་ལ་ཏོག་ཙམ་དུག་ལོག་འདི་འདྲ་ཐིག་ན་ཡང་དཔེ་ཁྱོན་ནས་ཐིག་ཐུབ་མི་འདུག་ན་ནི། འོ་སོ་སོ་གི་ལུས་པོ་དེ་དེ་འདྲ་ཅིག་གནོད་པ་ཏོག་ཙམ་མ་བཟོ་མཁན་གི་ལུས་པོ་འདི་ཅིག་དེ་འདྲ་ཅིག་ཉག་དེ་ཡོད་རེད། རེག་ཏུ་མི་བདེ། རེག་ཏུ་མི་བཟོད་སྡུག་བསྔལ་ཅན་ཟེར་འདུག་ཡིན་ན་ཡང་དེ་འདྲའི་སྡུག་བསྔལ་ཅན་དེ་འདྲ་ཅིག་རེད། དེ་ལ་ཡང་སྲེད་པ་ཟེར་ཏེ་ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་པ་འདུག་སྲེད་པ་འདོད་ཆགས་ཟེར་དགོས་རེད་དེ། ཡིན་ན་ཡང་དེ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱེད་དགོས་རེད། ལྡོངས་ཟེར་དུས་གང་ལ་འདི་ལྡོངས་པ་མ་རིག་གིས་ལྡོངས་པ་ཟེར། དེ་ཡང་སོ་སོ་མི་ཤེས་པའི་དབང་གིས་མ་རིག་གིས་ལྡོངས། བདག་གིས་བཟུང་གྱུར་ཟེར། ད་དེ་དཔེ་ཆོས་ཀྱི་ཆགས་ཞེན་ཆེན་པོ་ཅིག་ཞེ་པོ་ཅིག་བྱས་ནས་དཔེ་དེ་ལ་དཔེ་ཁོ་བདག་ཏུ་བཟུང་གི་ཡོད་རེད་བ་ཟེར། དེ་ད་དེ་ལ་གནོད་པ་བྱེད་འོང་དུས་གང་ལ་ད་སུ་ལ་ཁྲོ་དགོས་ཀྱི་རེད། ཁོ་མ་བཟུང་མཁན་གྱི་དེ་སྡུག་བསྔལ་ཁྱོན་ནས་མ་བཟུང་མཁན་གྱི་དེ་འདྲའི་ཅིག་གཟུགས་པོ་ཅིག་ཉག་ཚག་བྱས་ནས་བསྡད་བསྡད་ཡོད་རེད། དེ་ལ་གནོད་པ་བྱེད་འོང་དུས་གང་ད་དེ་དཀར་ཟ་དེ་ལ་གནོད་པ་སུ་ལ་ཁྲོ་དགོས་རེད། ད་ཕུང་པོ་དེ་ལ་ཁྲོ་དགོས་ཀྱི་རེད། དེ་ལ་གནོད་པ་བྱེད་མཁན་དེ་ལ་ཁྲོ་དགོས་རེད། ད་དཔེ་མགོ་འཐོམས་ནས་བསྡད་བསྡད་འགྲོ་གི་རེད་ད། རེད་བ། བསམ་བློ་ནན་ནན་བཏང་ན། འོ་དེ་འདྲ་ཅིག་རེད། ཡ་ད་དེ་འདྲ་ཅིག་གཅིག་ཅིག་ད་དེའི་འོག་ཏུ་ག་རེ་འདུག་ད་སྐྱེ་བ་སྔ་མར་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་བྱས་པའི་ཉེས་དམིགས་ཡིན་པ། འོ་དེ་རེད། ད་ཡང་ད་ང་ཚོ་ག་རེ་རེད་ཟེར་དུས་གང་ལ་མང་པོ་ཅིག་སྡུག་བསྔལ་ཡོང་བསྡད་ཡ་དེ་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་འོ་སྡུག་བསྔལ་གྱི་རྒྱུ་ལ་ཡ་མང་པོ་ཅིག་དཔེ་ངང་གིས་འཇིག་འཇིག་འཇིག་ནས་འོ་ད་འདི་ནས་ཁོ་ལ་སོ་སོ་ལ་དེའི་འབྲས་བུ་སྡུག་བསྔལ་དུ་མྱོང་གི་ཡོད་རེད། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། བརྐམ་པ་དེ་དེ་ལ་བརྐམ་ཆགས་བྱེད་པ་དེ་དེ་ལ་དང་ལེན་བྱེད་པ་འདོད་པ་བྱེད་པ། འོ། རང་གི་ཉེས་པས་གནོད་གྱུར་པ། དེ་ལ་བཀོན་དུ་ཅི་ཞིག་ཡོད། བྱས་ཙང་སོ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 ་ལ་ད་རེས་སྡུག་བསྔལ་འདྲ་མི་འདྲ་ཞིག་མྱོང་བ་དེ་དོན་ན་སོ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 ་གི་ག་རེ་ཟེར་སྡུག་བསྔལ་གྱི་རྒྱུ་སྔ་མ་ཚེ་རབས་སྔ་མ་རྣམས་སུ་སྡུག་བསྔལ་གྱི་རྒྱུ་ལ་ཡང་དཔེ་ཁྱོད་སོ་སོ་དེ་དང་དེ་ལ་ཡང་གཅིག་པ་སྲེད་པ་ཆེན་པོ་བྱས་ནས་འོ་སྡུག་བསྔལ་གྱི་རྒྱུ་མང་པོ་མང་པོ་ཞིག་བསྒྲུབས་ཚར་རེད། ད་ནི་གནས་སྐབས་ལ་སོ་སོ་ལ་དེ་ནས་གནོད་པ་དེ་འདྲའི་མང་པོ་ཞིག་ཡོང་བ་དང་རང་རང་སོ་སོ་གི་ཉེས་པ་བསགས་ནས་ཡོང་གི་ཡོད་རེད། ད་དེ་ལ་བཀོན་དུ་ཅི་ཞིག་ཡོད། ད་ད་སུ་དཔེ་ཕ་རོལ་པོ་ལ་ཕར་ཅིག་ཁྲོ་བ་བསྟེན་དགོས་ཡ་འདྲ་བོ་དང་དེ་འདྲའི་ད་ཆགས་མ་སོང་ཨ། དོན་དག་སོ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 ་གི་ནག་ཉེས་བསྒྲུབས་བཞག་རྒྱུ་ཅིག་རེད། འོ་དེ་རེད། ཡུལ་གྱི་ད་ནི་སྤྱོད་འཇུག་དེ་ནང་ལ་དེ་ཡོད་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར། ད་དེ་དངོས་གནས་དྲང་གནས་རེད་འདུག་ཨ་ཡ། སྡུག་བསྔལ་ད་སྤུ་རྩེ་ཙམ་ཡང་འདོད་དགོས་པ་མ་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ལ་ངང་གིས་ངང་གིས་འཇུག་འགྲོ་དགོས་རེད། རེད། ང་ལ་སྡུག་བསྔལ་ཨ་དགོས་ཟེར་ན་མི་དགོས་ཟེར་གི་རེད། སྡུག་བསྔལ་མ་དགོས་ན་ཁྱེད་རང་ཆགས་སྡང་རྨོངས་གསུམ་སྤང་དགོས་རེད་ཟེར་ན་ད་ཆགས་སྡང་རྨོངས་གསུམ་དང་ལེན་བྱས་ནས་འགྲོ་བསྡད་དགོས་རེད། ཆགས་སྡང་རྨོངས་གསུམ་དང་ལེན་བྱས་སོང་བ་ཡིན་ན་སྡུག་བསྔལ་གྱི་རྒྱུ་དཔེ་སྤུས་དག་པོ་ཅིག་བསྒྲུབས་ཚར་རེད། སྡུག་བསྔལ་གྱི་རྒྱུ་སྤུས་དག་པོ་ཅིག་ཚོགས་ཚར་བ་ཡིན་ན་ཁོ་སྡུག་བསྔལ་འབྱུང་བ་དེ་ཁོ་དངོས་པོ་གི་ཆོས་ཉིད་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་ད་དཔེ་ཧ་ཅང་གི་རྒྱ་ཆེན་པོ་ག་ཚོད་ཡོད་པ་ཡིན་ན་ཁོ་སོ་སོ་འདོད་ཀྱི་ཡོད་རེད། འདོད་ན་ཡང་དཔེ་སོ་སོ་གི་དཔེ་མི་ཤེས་པའི་དབང་གིས་དཔེ་དགྲ་བོ་རྩ་མེད་བཏང་བ་ནང་བཞིན་བྱས་ནས་ཚང་མ་དེ་རྒྱུ་དང་བཅས་པ་ཚང་མ་མེད་པ་བཟོ་ཡོང་གི་རེད། འོ་ད། འོ་དེ་འདྲ་ཅིག་རེད་ཤག་ད་དེའི་འོག་ཏུ་ཡང་ད་ལྟ་གང་འདི་དང་གཅིག་པ། དཔེར་ན། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་ལྟར། རང་གི་ལས་ཀྱིས་འདི་སྐྱེས་ན། གང་ཞིག་ལ་ནི་ཁྲོ་བར་བྱ། འོ་ད་དཔེ་ཡག་པོ་འདུག་དཔེར་ན་ཟེར་ད་དཔེ། སོ་སོ་དམྱལ་བ་ལ་སྐྱེས། དམྱལ་བའི་སྲུང་མ་ལ་སོགས་པའི་ད་སོ་སོ་དཔེ་རྡུང་། དེ་བཤའ། བཅད། གཏུབ་ལ་སོགས་པའི་དེ་འདྲའི་མང་པོ་བྱེད་དགོས་རེད། ད་ག་ནང་བཞིན་གྱི་མུ་གེ་གར་ཟ་རལ་གྲི་ལོ་མའི་ནགས་ཚལ་ད་དཔེ་ནགས་ཚལ་ད་དུ་དཔེ་མཚོན་ཆ་དང་འདྲ་མི་འདྲ་དེ་འདྲ་ཡོད་རེད་ཟེར་གྱི་འདུག་ད་དམྱལ་བ་ལ། འོ་དེ་འདྲའི། རང་གི་ལས་ཀྱིས་དེ་ཚོ་ཚང་མ་གང་ཟག་རྒྱུད་ཐ་དད་པ་ཅིག་གིས་དེ་འདྲའི་ཚང་མ་གོ་སྒྲིག་བྱས་ནས་བཞག་ནས་ད་སོ་སོ་དུས་ཚོད་ལས་འོང་དུས་ལམ་སང་ཟིན་ནས་མ་སྡུག་པོ་དང་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་རེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འོ་ན། ག་རེ་བྱས་ནས་བྱུང་དགོས་རེད། རང་གི་ལས་ཀྱིས་འདི་སྐྱེས་ན། འོ་སོ་སོ་གི་ལས་སྡུག་ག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 ་མང་པོ་བྱས་པ་ལ་བརྟེན་ནས་ད་དེ་ཚོ་ཚང་མ་དེ་ཡོང་དགོས་རེད། གང་ཞིག་ལ་ནི་ཁྲོ་བར་འགྱུར། འོ་སོ་སོ་ལ་ཕར་ཕྱོགས་ནས་ཅིག་གནོད་པ་འདྲ་བོ་དང་དེ་འདྲའི་དེ་འདྲའི་སྡུག་བསྔལ་འདྲ་བོ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡ་དེ་དེ་ཚོ་ལ་ཡ་དེ་ནི་ཅིག་ཁྲོ་ཡ་འདྲ་བོ་དེ་འདྲའི་ཅིག་ད་ཁྲོ་ཡ་གི་དེ་ནི་ས་ཆ་ཁོ་རང་ཡོད་མ་རེད། དོན་དག་ག་རེ་སོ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 ་གི་མ་འགྲིག་པ་རེད། རེད་བ་ཡ། ཡུལ་གྱི་གང་ལ་ཡ་ད་ལྟ་འདི་འདུག་ཡ། ག་རེ་ཟ། ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་མེ་ད་ཁ་ཤས་ནང་ལ་མོ་ཡོད་རེད། ཁ་ཤས་ནང་ལ་མེ་ཡོད། མེ་ཚོགས་དེ་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས། འོ་དེ། ག་རེ་ཟེར་ཏེ་ང་ཚོ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཤེས་འོང་དུས་ག་ལ་ཚ་དམྱལ་དེ་ལ་ཡང་ལྕགས་སྲེག་གི་ས་གཞི་ལ་སོགས་པ་དང་ད་ཅིག་དཔེ་དེ་ནི་མང་པོ་ཅིག་གི་རྣམ་གཞག་དེ་ནི་བྱེད་ཡོང་དགོས་ར། འོ་དེ་ཚོ་ཡིན་ན་གང་ཟག་རྒྱུད་ཐ་དད་པ་ཅིག་གི་ལྕགས་དེ་ཚོ་མགར། དེའི་འོག་ལ་མེ་བཏང་། དེ་ནི་བྱས་ནས་མུ་གེ་སྒུག་དེ་ཉིད་ཀྱི་སེམས་ཅན་རང་ལས་རྒྱུད་ཐ་དད་པའི་གང་ཟག་དེ་ནི་ཅིག་སུ་གང་ཡོད་མ་རེད། གང་ཟག་སུ་གང་གིས་བྱེད་རྒྱུ་ཅིག་མ་རེད། འོ་ན་དེ་ཚོ་ག་རེ་ལ་བརྟེན་ནས་བྱུང་དགོས་རེད། འོ་སྡིག་སེམས་ཡིན་པར་ཐུབ་པས་གསུངས། རང་རང་སོ་སོ་གི་མི་དགེ་བའི་སེམས་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་འདྲའི་མང་པོ་ཅིག་བྱས་པ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་སྡུག་བསྔལ་འདྲ་མི་འདྲ་གི་སྣང་བ་དེ་དེ་སོ་སོ་ལ་སླེབས་དགོས་རེད། འོ་ད་དེ་གསུང་གི་འདུག་ད་འདི་དཔེ་དེ་ང་ཚོ་ད་དམྱལ་བ་གི་སེམས་ཅན་ཟེར་ད་ང་ཚོ་མཐོང་ཆོས་ལ་མེད་རྒྱུ་ཅིག་རེད་པ་ཡ། རེད་བ། དེ་ནི་དེ་དཔེར་ན་ཟེར་དུས་གང་ལ་དཔེ་དེ་དེ་ཚོ་དྲག་པོ་འདྲ་བོ་ཆགས་ནོ། ད་དངོས་གནས་བྱས་ན་ད་ག་རེ་རེད་ཟེར་དུས་གང་ལ། དེ་ད་ལྟ་ང་ཚོ་མཐོང་ཆོས་ལ་ཡོད་པའི་ད་སེམས་ཅན། དཔེར་ན་མི་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ཅིག་ཕུན་སུམ་ཚོགས་པོ་འདྲ་བོ་ཡིན། ད་དེ་ལས་སྡུག་ག་དེ་ལས་སྡུག་ག་དེ་ལས་སྡུག་ག་ད་དངོས་གནས་དྲང་གནས་པའི་དཀའ་སྡུག་དེ་འདྲའི་མྱོང་བསྡད་མཁན་ད་དེ་འདྲའི་ག་ཚོད་ག་ཚོད་ཡོད་རེད། ད་ནང་བཞིན་གྱི་སེམས་ཅན་ནང་ལོགས་ལ་ད་དུད་འགྲོ་ནང་ལ་ཡ་ཁྱི་དང་ད་ནང་བཞིན་གྱི་ད་སྲོག་ཆགས་དེ་ཚོ་སྡུག་བསྔལ་ག་འདྲ་ག་འདྲ་ཅིག་མྱོང་བསྡད་ཀྱི་འདུག་མི་གི་དབང་ཡོད་ཀྱི་ཐོག་ནས་ད་ག་ཚོད་ག་ཚོད་ཁོ་ཚོ་གི་སྡུག་པོ་མྱོང་གི་འདུག་དཔེར་ན་ང་རང་ཚོ་རང་རང་སོ་སོ་དཔེ་ཆུ་ཁོལ་མ་ཅིག་གི་ནང་ལ་འདི་འཛུལ་གི་འདུག་མ་ཅིག་བཅུག་པ་ཡིན་ན་ཨར་བསྟན་གི་མི་འདུག་ཨ་ཡ་ཚ་ནས། ད་མི་གི་དབང་ཡོད་བྱས་ནས་དེ་ནས་ཆུ་ཁོལ་མ་དཔེ་དེ་འདྲ་བྱས། དེ་ནང་ལ་ཡ་ཁྱི་ད་དེ་ཚོ་དཔེ་གསོན་པོ་ཁོ་རང་དཔེ་དེ་ནས་ཡ་བཙོ་འོང་གི་འདུག་ཧ་ཅང་གི་དབང་ཡོད་དང་དཔེ་དངོས་གནས་དྲང་གནས་དཔེ། ད་ཁོ་ཚོ་ལ་ཡ་གཅིག་དམིགས་བསལ་གི་ཁོ་ཚོ་རྒྱབ་ལོགས་ལ་ཅི་ད་ཁོ་དེ་འདྲ་བྱས་སོང་ད་ཡིན་ན་ང་ལྟད་མོ་གཉིས་ལྟ་ཤོག་ཟེར་ཁོ་ཚོ་ལ་ག་རེ་ཟ་ཤ་ལན་ལེན་མཁན་དེ་ཡོད་མ་རེད་བ། ང་ཚོ་མི་འདྲ་བོ་ཡོད་ན་ཅིག་སོ་སོ་སྤུན་ཀྱག་འདྲ་བོ་ཅིག་མི་གཞན་དག་ཅིག་གིས་དེ་འདྲ་གི་འཐབ་རྩོད་ཅིག་བཏང་བ་ཡིན་ན། ད་ལྟད་མོ་གཉིས་ལྟ་ཤོག་ཟེར་མཁན་དེ་རྒྱབ་ལོགས་ལ་ལངས་མཁན་ཡང་ཁོ་གི་ཤ་ཉེ་སྤུན་ཀྱག་དང་གཉེན་ཚན་དང་ད་ལུང་པ་དང་ཚང་མ་སྒྲིག་འོང་དགོས་ར། སྒྲིག་འོང་དུས་གང་ལ་མི་ལ་ཡ་དེ་འདྲ་གི་འཐབ་རྩོད་བཏང་ཕོད་གོ་མ་རེད་བ་ཡ། ད་ཡིན་ན་སེམས་ཅན་དུད་འགྲོ་བྱ་དེ་དང་དེ་ཚོ་ཚང་མ་ལ་ཡ་ད་ཁྱེད་དཔེ་སོ་སོ་གི་ཟ་སྙིང་བྲོ་དེ་གང་ལ་དཔེ་འཛེམ་དོགས་ཁྱོན་ནས་མེད་ནས་དཔེ་ཁྱོན་ནས་དཔེ་བསད་གསོན་གསོན་ལ་ཡ་མེ་སྲེག་བཏང་ནས་ད་ལྟ་དཔེ་ཞིམ་མ་ཞིམ་གི་སྐད་ཆ་བཤད་ནས་ཟ་བསྡད་ཡོད་རེད་བ་ཡ། ཁོ་རྗེས་ལ་ཡ་ང་ཚོ་ལ་དམག་རྒྱབ་མཁན་ཡོང་གི་ཡོད་མ་རེད་བ། དེ་གི་ཁྱོན་ནས་དཔེ་ད་མགོན་མེད་སྐྱབས་མེད་ཟེར་དེ་ལ་འཐབ་རྩོད་དེ་འདྲ་བཏང་འདུག་ད་དོན་དག་འོ་སོ་སོ་གི་བ་དེ་འདྲ་དེ་འདྲ་ཡོང་དུས་གང་ལ་ང་ཚོ་སྡུག་བསྔལ་རྣམ་བརྒྱད་སྒོམ་པའི་སྐབས་ལ་སྡུག་བསྔལ་རགས་པ་རགས་པ་ནས་དེ་ནས་སྒོམ་འོང་དུས་གང་ལ། སོ་སོ་གི་དེ་ནས་ཨོ་སྙིང་རྗེ་དེ་ལ་ཡ་ཁྱི་སྡུག་པོ་མྱོང་བསྡད་མཁན་ཅིག་འདུག་ཨོ་སྙིང་རྗེ་མི་སྡུག་པོ་མྱོང་བསྡད་མཁན་ཅིག་ཡོད་འདུག་བསམ་པ་འདྲ་བོ་བྱས་ན་ཁ་ཐུག་དེ་ལ་ཚོར་བ་སེམས་ཚོར་ཅིག་སླེབས་གི་འདུག་ཕར་འགྲོ་ཚར་དུས་གང་ལ་ཡང་དེ་ཙམ་གི་སེམས་ལ་ཕན་པོ་མི་འདུག་དེ་ལས་དངོས་གནས་དྲང་གནས་སོ་སོ་དེ་འདྲ་ཅིག་བསམ། དེ་འདྲའི་སྡུག་པོ་མྱོང་བསྡད་མཁན་ཅིག་ད་ལྟ་དངོས་གནས་དྲང་གནས་སོ་སོ་མ་ཤི་བའི་གནས་སྐབས་ལ་དེ་འདྲ་ཅིག་ལ་སྐྱེས་སོང་པ་ཡིན་ན་ད་ག་འདྲ་ཞིག་བྱེད་ས་རེད་བསམ་པ་འདྲ་བོ་དེ་འདྲ་ཅིག་སོ་སོ་ལ་ཚོད་ཅིག་རྒྱུད་ཐོག་ལ་ཚོད་ཅིག་འཁེལ་ཐུབ་པ་ཡིན་ན་དེ་ལ་བརྟེན་ནས་སེམས་ལ་ཚོར་བ་ཅིག་སླེབས་ཐུབ་འདུག་ངེས་པར་དུ་སྡུག་འོ་སོ་སོ་དེ་ལས་ཕར་ཅིག་སྐྱེ་བ་ཡིན་ན་དང་པོ་རང་རང་གི་སྟེང་ལ་ཡ་སོ་སོ་གི་སྒང་ལ་སེམས་ཚོར་ཅིག་སླེབས་མ་ཐུབ་པ་ཡིན་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བརྒྱ་ཐམ་པ་སྟོང་རྩ་གཉིས་བྱས་ན་ཚིག་སྐམ་པོ་ཙམ་ཆགས་འགྲོ་གི་ཡོད་ས་ར། དང་པོ་སོ་སོ་གི་སྒང་ལ་ཡ་དཔེ་སྡུག་བསྔལ་མནར་ཚུལ་དང་སྡུག་བསྔལ་ལ་དཔེ་ཐར་འདོད་ཤུགས་དྲག་པོ་ ཅིག་ཡོད་པ་ཡིན་ན། དེ་ནས་གང་ཟག་གཉིས་པ་ཅིག་གི་ཐོག་ལ་དེ་སྡུག་བསྔལ་དང་བྲལ་བ། དེ་ནས་གང་ཟག་གསུམ་པ། དེ་ནས་ཕར་རྒྱ་ཆེ་རུ་ཆེ་རུ་འགྲོ་ན་དཔེ་དག་པོ་ཅིག་སྡུག་བསྔལ་དང་ཕར་བྲལ་བའི་སྙིང་རྗེ་ལ་སོགས་པ་བསྒོམ་པ་ཡིན་ན་དཔེ་ཡག་པོ་ཅིག་ཡོང་དགོས་ས་རེད། ད་དེ་འདྲ་མ་བྱས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་བྲལ་བར་ཤོག་བསམ་སྟེ་ཅིག་དཀྱིལ་ལ་དམིགས་ནས་ཅིག་སྡུག་བསྔལ་དང་བྲལ་བར་ཤོག་ཟེར་ཏེ་ཅིག་དེ་ཚེ་ཚོར་བ་ཡོད་དེ། འོ་ན་ད་དེ་སེམས་ཅན་དེ་ཁྱོད་རང་གི་ཉེ་འཁོར་ལ་ཡོད་པའི་དེ་ཚོ་ཟེར་ན་དེ་ཚོ་ཕར་རྡུང་དེ་རྡུང་བསད་དེ་བསད་ཕར་དེ་ནས་བྱས་བཞག་པ་ཡིན་ན། ད་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ་བར་ཤོག་ཟེར་ཚིག་ཙམ་རེད་སོང་རེད། ཁོ་ག་རེ་ཟེར། སེམས་ཚོར་ལ་ཁོ་ལ་ག་རེ་བྱེད་བྱེད་འགྲོ། སོ་སེམས་ལ་ཚོར་བ་འགྲོ་སྐད་ཀུ་ཅིག་སླེབས་ཡོད་མ་རེད་བ། དེ་ཡིན་དུས་ག་ལ་དང་པོ་སོ་སོ་རང་ཉིད་ཀྱི་སྟེང་ལ་སྒོམ་དགོས་ཡ་དེ་དཔེ་གལ་ཆེན་པོ་གསུང་དགོས་རེད། ཡ་ད་དེ་བྱས། དེ་བྱས། ད་དེ་འོག་ཏུ་ག་རེ་རེད། ད་སྐྱེ་བ་སྔ་མ་ཨ་ལས་དེ་འགྲོ་ཚར་སོང་། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ། དེ་འགྲོ་ཚར་རེད་ད། ད་དེ་འོག་ཏུ་ག་རེ་རེད། ཨ་ལས་ད་དེ་འོག་ཏུ་འདི་ཚང་མ་འགྲོ་ཚར། ད་རྒྱབ་ལོགས་དེ་ཡིན་ས་རེད། ད་ག་རེ། ད་རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས་དེ་ལ་ཁྲོ་བར་མི་རིགས་པ། ད་ག་རེ་རེད་ཟེར་ཏེ་ཕ་རོལ་པོ་གི་ད་སོ་སོ་ལ་ཁོང་ཁྲོ་འདྲ་བོ་ཅིག་ལངས་ཡོད་ཅེ་ན། ད་དེ་ག་རེ་གསུང་གི་འདུག་དེ་ག་རེ་རེད། སོ་སོ་ཡི་དེ་ཡང་སོ་སོ་གི་སྐྱེ་བ་སྔ་མ་རྣམས་སུ་དེ་དང་དེ་ལ་ཡང་དེ་ནི་སྡུག་པོ་ཞིག་བཏང་། ད་དེ་དང་དེ་ལ་དེ་མིན་ན་སེམས་ཅན་གཞན་ལ་ཡང་དེ་ནི་འདྲ་མི་འདྲ་བྱས་པས་སོ་སོ་གི་ལས་ཀྱི་སྟོབས་ཀྱིས་ཨ་ནི་ག་རེ་རེད་ཟེར་དུས་གང་ལ་གཞན་སྡུག་བསྔལ་ལ་སྦྱོར་གི་ཡོད་རེད། གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱོར་བ་ཡིན་པས་ཨ་ནི་ཕ་རོལ་པོ་དེ་ལ་དེ་ནི་ཁོང་ཁྲོ་ལ་སོགས་པ་དེ་ནི་ཅི་ཡང་ཡོད་མ་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། དེས་ནི་སེམས་ཅན་དམྱལ་འདོང་ན། བདག་གིས་དེ་དག་མ་བརླག་གམ། འོ་དེ་རེད། སོ་སོ་གི་ཚེ་རབས་སྔ་མ་རྣམས་སུ་ལས་སྡུག་པ་ཅིག་བསགས། དེ་ལ་བརྟེན་ནས་རྐྱེན་ཙམ་དུ་ཕ་རོལ་པོ་གིས་སོ་སོ་གི་མགོ་ལ་ཡང་ཁྲོ་སེམས་འདྲ་བོ་སྐྱེས། དེ་ལ་བརྟེན་ནས་སོ་སོ་ལ་གནོད་པ་འདྲ་བོ་བྱས་དུས་གང་ལ། རྩ་བའི་རྒྱུ་དེ་ག་རེ་རེད་ཟེར། སོ་སོ་གི་ཚེ་རབས་སྔ་མ་བྱས་པའི་ལས་དེ་ལ་བརྟེན་ནས་ཕ་རོལ་པོ་ཁོང་ཁྲོ་ལངས་བཞག་རེད། ཕ་རོལ་པོ་ཁོང་ཁྲོ་ལངས་པ་ལ་བརྟེན་ནས་ཕ་རོལ་པོ་དང་དམྱལ་བ་ལ་སོགས་པ་ལ་མར་ལྷུང་བ་དེ་ཡང་རྐྱེན་དེ་སོ་སོ་ངས་བྱས་སོང་ཨ་ཟེར། དོན་དག་ཕར་ཕྱོགས་པོ་དེ་སོ་སོ་གང་ལ་ཁོང་ཁྲོ་ཟ་དེ་གང་ལ་ཕར་ཕྱོགས་པོ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ནི་ཁོང་ཁྲོ་གི་ཉེས་དམིགས་ཁ་ཚ་གང་ལ་ཤེས་སོང་། ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེ་བ་ཡིན་ན་ཡང་བསྐལ་པ་མང་པོ་བསགས་པའི་དགེ་བ་དེ་ཚོ་འཇོམས་འགྲོ་གི་རེད། དགེ་བ་འཇོམས་ཚར་དུས་གང་ལ་སོ་སོ་ད་སྐྱེ་ས་ད་དམྱལ་བ་མ་གཏོགས་འདི་ནང་ལ་དམྱལ་འདོང་ན་ཟེར་དམྱལ་བ་ལ་མར་གཡུག་ཡོང་གི་རེད། དེ་གཡུག་པའི་རྐྱེན་དེ་ག་རེ་རེད་ཅེ་དུས་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་ལས་སྡུག་པ་བྱས་པ་དེ་གི་རྐྱེན་བྱས་ནས་ཕ་རོལ་པོ་དམྱལ་བ་ལ་གཡུག་ཡོང་གི་རེད། བདག་གིས་དེ་དག་མ་བརླགས་སམ། འོ་ཕ་རོལ་པོ་འཕྲོ་བརླག་བཏང་ནས་ཕ་རོལ་པོ་ལ་སྡུག་བསྔལ་མྱོང་བཅུག་མཁན་དེ་གང་ཟག་སོ་སོ་རེད་སོང་ཨ་ཟེར་ཏེ། ཕར་ཕྱོགས་པོ་དེ་སོ་སོ་ལ་ཅིག་བལྟས་ཚེ་ཅིག་ཚིག་ངན་འདྲ་བོ་དང་དེ་ཁོང་ཁྲོ་འདྲ་བོ་ལངས་དུས་གང་ལམ་སང་ཅིག་དེ་ལ་ཡ་དེ་ནི་ཁྲོ་བ་འདྲ་བོ་དེ་འདྲ་ཅིག་ཕར་ཁ་ལན་སློག་ཡ་དང་ཁྲོ་བ་བསྟན་ན་དེ་ད་རྩ་བ་ཉིད་ནས་འགྲིག་གི་མི་འདུག་ག་རེ་རེད་ཟེར་དུས། ངས་ཁོ་ལ་གནོད་པ་ཆེན་པོ་སྐྱེལ་སོང་ཨ་ཟེར། ག་རེ་རེད་ཟེར་དུས་ཁོ་གི་རྒྱུད་ལ་དེ་འདྲ་གི་ཁོང་ཁྲོ་སྐྱེ་ཡ་དང་དེ་ཚོ་ལ་སོགས་པ་ཚང་མ་ཡི་རྐྱེན་རྩ་བ་དེ་སོ་སོ་ཚེ་རབས་སྔ་མ་གི་ལས་སྡུག་པ་སྡུག་པ་བྱས་པ་ལ་བརྟེན་ནས་བྱུང་ཡོད་རེད། འོ་དེ་ལ་བརྟེན་ནས་ཕ་རོལ་པོ་ཁོང་ཁྲོ་ལངས། ཕ་རོལ་པོ་ཁོང་ཁྲོ་ལངས་པ་ལ་བརྟེན་ནས་ཕ་རོལ་པོ་དགེ་རྩ་གང་ཡོད་པ་འཇོམས། དེ་ལ་བརྟེན་ནས་ཕ་རོལ་པོ་དམྱལ་བ་ལྷུང་འགྲོ་གི་རེད། ཕ་རོལ་པོ་ལ་སྡུག་བསྔལ་སྐྱེ་དགོས་རེད། དེ་ཚོ་ཚང་མ་ཡི་རྐྱེན་གྱི་རྩ་བ་སོ་སོ་གི་བྱས་པའི་ལས་དེ་ལ་བརྟེན་ནས་ཡོང་གི་འདུག་ཟེར། འོ་ད་དེ་འདྲ་ཅིག་འདུག་ད་དེའི་འོག་ཏུ་ཁྲོ་བ་ཉིད་ཕྱིན་ཅི་ལོག་ཅིང་མི་རིགས་པ་ཟེར། འོང་སྟེ། ད་འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་སྦྱངས། བདག་ལ་བརྟེན་ནས་དེ་དག་ནི། ཡུན་རིང་སྡུག་བསྔལ་དམྱལ་བར་འདོང་། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅིའི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། འོ་དེ་རེད་ད། དེ་འདྲ་གི་སོ་སོ་ལ་དེ་ནས་གནོད་པ་བྱེད་དེ་ཉིད་ཟེར་ན་འགྲིག་འདུག་སོ་སོ་ལ་ཕར་ཕྱོགས་ནས་ཚུར་འོ་ད་གནོད་པ་བྱེད་དེ་ཉིད་ཟེར་ན་འགྲིག་འདུག་འོ་དེ་འདྲའི་གང་ཟག་དེ་ཚོ་ལ་དམིགས་ནས་སོ་སོ་གི་དེ་དང་དེ་ལ་བརྟེན་ནས་བཟོད་པ་སྒོམ། དེ་འདྲ་བྱས་པ་ཡིན་ན་ད་སོ་སོ་གི་དཔེ་སྡིག་པ་མང་པོ་ཅིག་དག་འགྲོ་གི་རེད། ཚོགས་མང་པོ་ཅིག་རྫོགས་འགྲོ་གི་རེད། འོ་དེ་འདྲ་ཡིན་ན་ཕ་རོལ་པོ་གི་དེ་ནི་ཨ་ལས་སོ་སོ་ལ་གནོད་པ་ཅིག་ཁོང་ཁྲོ་དེ་ཚོ་ལངས་ཡ་འགྲོ་བ་དང་སོ་སོ་ལ་གནོད་པ་བྱེད་ཡ་དེ་གི་སོ་སོ་ལ་ཕན་ཐོགས་སོང་མ་གཏོགས་བསམ་བློ་ཡག་པོ་ཅིག་བཏང་ན་གནོད་སྐྱེལ་མ་སོང་ཨ་ཟེར། སོ་སོ་ལ་བརྟེན་ནས་ག་རེ་ཡོང་དགོས་རེད་ཟེར། སོ་སོ་ཚེ་རབས་སྔ་མ་རྣམས་སུ་ལས་སྡུག་ག་སྡུག་ག་སྡུག་ག་ཕ་རོལ་པོ་ཡིད་དུ་མི་འོང་བ་ལ་སོགས་པ་དེ་འདྲ་གི་ལས་སྡུག་ག་འདྲ་མི་འདྲ་བསགས། འོ་དེ་འདྲ་ཅིག་ལ་བརྟེན་ནས་སོ་སོ་གི་ཕ་རོལ་པོ་དེ་ལ་ག་རེ་རེད་ཟེར། ཡུན་རིང་པོ་དམྱལ་བ་མྱོང་དགོས་ཡ་གི་འོ་དེ་འདྲ་གི་གནོད་པ་མང་པོ་ སྐྱེས་སོང་ང་། བདག་ནི་དེ་ལ་གནོད་བྱས་ན། བདག་གིས་དེ་ལ་ཕར་གནོད་པ་སྐྱེས་སོང་། ག་རེ་ཁོང་ཁྲོ་གི་དམིགས་རྐྱེན་དེ་སོ་སོ་བྱས་བཞག་རེད་བ། ཕ་རོལ་པོ་ལ་ཁོང་ཁྲོ་བསླང་དགོས་ཡ་གི་དམིགས་རྐྱེན་དེ་སོ་སོ་གི་རྐྱེན་དེ་སོ་སོ་གིས་བྱས་བཞག་རེད། ད་དོན་དག་དེ་ཟེར་དགོས་རེད་མ་གཏོགས་ཡང་སོ་སོ་གི་ཚེ་རབས་སྔ་མ་གི་བསགས་པའི་ལས་དེའི་རྣམ་སྨིན་དེ་ཁོ་ལ་སྨིན་སོང་རེད་ཟེར་དགོས་མ་རེད། ད་ཡང་དེ་གི་ཡང་གོ་བ་དེ་དེ་ཚེ་འགྲིག་མིན། སོ་སོ་གི་ཚེ་རབས་སྔ་མ་རྣམས་སུ་ལས་སྡིག་པ་སྡིག་པ་སྡིག་པ་མང་པོ་བྱས། ད་འདི་གནས་སྐབས་ལ་སོ་སོ་ཕ་རོལ་གང་ཟག་ཕ་རོལ་པོ་ཁོང་ཁྲོ་ལ་སོགས་པའི་རྐྱེན་བྱས་དམིགས་རྐྱེན་བྱས། དེ་ལ་བརྟེན་ནས་ཕ་རོལ་པོ་ཁོང་ཁྲོ་བསླངས། འོ་དེ་ལ་བརྟེན་ནས་ཕ་རོལ་པོ་དེ་ལས་སྡིག་པ་བསགས། དེ་ལ་བརྟེན་ནས་དམྱལ་བ་ལ་སོགས་པ་ལ་མར་ཡི་ཡོང་དགོས་རེད། བདག་ནི་དེ་ལ་གནོད་བྱས་ན། དེ་དག་བདག་ལ་ཕན་འདོགས་ན། ད་ཕ་རོལ་པོ་སོ་སོ་ལ་ཕན་ཐོགས་དགོས་རེད། ཁོང་ཁྲོ་ང་ཚོ་བཟོད་པ་སྒོམ་ས་གི་ཡུལ་དེ་ལ་ཡང་ཅིག་སོ་སོ་ལ་ཁོང་ཁྲོ་ལངས་བསྡད་མཁན་འདྲ་བོ་དེ་སོ་སོ་ཡིད་དུ་མ་འོང་བའི་སེམས་ཅན་ཅིག་ཏན་ཏན་དགོས་ཡོད་ས་རེད་བ། མ་གཏོགས་སོ་སོ་ཅིག་ཡིད་དུ་འོང་བ་དང་། འོ་སོ་སོ་ལ་ཡག་པོ་བྱས་བསྡད་མཁན་དེ་ལ་བཟོད་པ་སྒོམ་ས་མེད་ཡིན་ས་རེད། ད་ཕྱིན་ཅི་ལོག་ཏུ་ཅིའི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་འགྱུར། འོ་སོ་སོ་གི་རྒྱུད་ཀྱི་དེ་ནི་མ་རུངས་པའི་སེམས་ཁོང་ཁྲོ་ཁྱེད་རང་ཕ་རོལ་ལ་དེ་ནི་ཁྲོ་བར་རིགས་ཀྱི་མ་རེད། ཕ་རོལ་དེ་སོ་སོ་ལ་ཕན་ཐོགས་སོང་ཨ། འོ་ད་དེ་འདྲའི་ཅིག་གསུང་གི་འདུག་ཡ་ད་དེ་འདྲའི་བཞག་ན་ཡང་དྲི་བ་དེ་འདྲ་ཡོད་པ་ཡོད་ན་ཡང་ང་ཚོ་ཕན་ཚུན་དྲི་བ་ཡོད། ཡ་ད་དེ་འདྲ་མེད་ན་ང་ཚོ་ཡང་དེའི་འོག་ཏུ་མར་ཅིག་འགྲོ་བཞག་ཡིན་ད། ད་དེའི་འོག་ཏུ། ད་ནི་གཞན་རང་ལ་ཕན་བྱེད་དུ་མི་འཐད་པ་སྤངས་པ། ཡང་དེ་ལ་ཡང་རྟོགས་པ་སླེབས་ཀྱི་རེད་ཡ། ཕ་རོལ་པོ་སོ་སོ་ལ་གནོད་པ་བྱེད་ཡོང་དུས་སྒང་ལ་ད་ལྟ་དེ་སྒང་ལ་གཞན་གྱིས་སོ་སོ་ལ་ཕན་ཐོགས་བྱེད་ཡོད་རེད། ག་རེ་བཟོད་པའི་སོ་སོ་གི་རྒྱུད་ཀྱི་བཟོད་པའི་དམིགས་རྐྱེན་བྱེད་དགོས་ཏེ་སོ་སོ་ལ་ཕན་ཐོགས་བྱས་སོང་ཟེར་དགོས་རེད་བ། ད་དེ་ནས་བཟུང་སྟེ་ཡང་ད་ལྟ་ཕ་རོལ་པོས་སོ་སོ་ལ་ཕན་ཐོགས་མ་སོང་གནོད་སྐྱེལ་སོང་ཨ་ཟེར་ཏེ། སོ་སོ་གི་དེ་ནས་སོ་ལ་ཕན་ཐོགས་པ་ཕན་ཐོགས་ཀྱི་འདུག་ཟེར་ན་དེ་འགྲིག་གི་མ་རེད་ཟེར་བ་ཡིན་ན། འོ་ན་གཞན་གྱིས་འདི་སྡིག་རྐྱེན་བྱས་པས་བདག་ཀྱང་དམྱལ་བར་འགྲོ་བར་འགྱུར་བ་ཞེ་ན། ད་དེ་ནས་འདི་ག་རེ་རེད་ཟེར་དུས་སྒང་ལ་ཕ་རོལ་པོ་གི་རྒྱུད་ལ་དེ་ནས་ཁོང་ཁྲོ་སྐྱེ་བ་ཅིག་ཕ་རོལ་པོ་གི་སོ་སོ་ལ་ག་རེ་ཟེར་ཕན་ཐོགས་མི་འདུག་ཕ་རོལ་པོ་གི་ཁོང་ཁྲོ་སྐྱེ་བའི་རྐྱེན་དུ་སོ་སོ་གིས་བྱས་བཞག་རེད། ཨ་ནི་སོ་སོ་གིས་སྡིག་པ་ཞིག་བསགས་ཀྱི་རེད། དེ་ལ་བརྟེན་ནས་སོ་སོ་ཡང་དམྱལ་བར་འགྲོ་གི་རེད་བ། འོ་དེ་འདྲའི་འགྲོ་བ་ཅིག་བཤད་པ་ཡིན་ན་འདི། གལ་ཏེ་བདག་ལ་བསམ་པ་ཡིས། ད་གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། ད་ག་རེ་ཟེར་སོ་སོ་ལ་དེ་ནི་བསམ་པ་ཡིས་ཞེས་པའི་འདི་བསམ་པ་དེ་ག་རེ་ཟེར། སོ་སོ་ཕ་རོལ་པོ་སོ་སོ་ལ་གནོད་པ་སྐྱེལ་ཡོང་པའི་སྐབས་ལ། སོ་སོ་ལ་ཡང་བཟོད་པའི་བསམ་པ་དེ་ཡོད་པ་ཡིན་ན། བཟོད་པའི་ཉམས་ལེན་དེ་ཡོད་པ་ཡིན་ན། དེ་འདྲའི་གི་ཡོན་ཏན་དེ་ཡོད་པ་ཡིན་ན་སོ་སོ་དམྱལ་བ་ལ་སོགས་པ་དེ་འདྲ་ལ་ལྷུང་གི་མ་རེད། དམྱལ་བ་དེ་དེ་འདྲ་ལ་འགྲོ་དགོས་གི་མ་རེད། བཟོད་པའི་རྐྱེན་ཏག་ཏག་བྱས་ནས་ཁོ་སོ་སོའི་རྒྱུད་ལ་བཟོད་པ་སྐྱེ་བའི་རྐྱེན་བྱེད་དགོས་རེད་མ་གཏོགས། སོ་སོ་དམྱལ་བ་འགྲོ་གི་མ་རེད། ད་མི་ཤེས་མཁན་ཟིག་གིས་ཅི་བྱེད་འོང་། ང་དང་ང་ཞེས་བྱ་བའི་གང་ཟག་ཅིག་འོང་ན་ཕར་ཕྱོགས་ནས་ཚུར་གནོད་པ་བྱེད་འོང་དུས་ལམ་སང་ཕར་ཁྲོ་བ་བསྟེན་པ་ཡིན་ན། རང་གཞན་གཉིས་ཕུང་རེད། ད་དེའི་རྒྱབ་ལོགས་དེ་ལ། གལ་ཏེ་བདག་གིས་བདག་བསྲུངས་ན། དེ་ལྟ། འོ་རེད། ད་དེ་ས་བཅད་ཅིག་འོ་ས་བཅད་ཅིག་རེད་འདུག་ད་དེ་ནས་རང་གཞན་ལ་གནོད་བྱེད་དུ་མི་འཐད་པ་སྤངས་པ། ད་ཡང་དེ་ལ་རྟོགས་པ་བླངས་ནས་ཕ་རོལ་པོ་བདག་གི་སྡིག་པའི་འབྲས་བུ་ཟད་བྱེད་ཡིན་ཞིང་། བདག་ལ་ཕན་འདོགས་བྱེད་ཡིན་པས་དེ་ཡང་དམྱལ་བར་མི་འགྲོའོ་ཟེར་ན། འོ་ད་ཁྱེད་རང་འདོད་པ་ལྟར་ན། ཕ་རོལ་པོ་སོ་སོ་ལ་ཁོང་ཁྲོ་ལངས་མ་རེད། ཕ་རོལ་པོ་སོ་སོ་ལ་གནོད་པ་བྱེད། དེ་གནོད་པ་བྱེད་པ་ལ་བརྟེན་ནས་སོ་སོ་དེ་ལ་དམིགས་པའི་བཟོད་པ་སྒོམ། བཟོད་པ་སྒོམ་ནི་གང་ངས་པས་དེ་ལ་བཟོད་པ་སྒོམ་པ་ལ་བརྟེན་ནས་ངའི་རྒྱུད་ཀྱི་སྡིག་པ་མང་པོ་ཅིག་དག་སོང་ཨ་ཟེར། དག་སོང་དུས་སྒང་ལ་ཕ་རོལ་པོའི་རྐྱེན་ངའི་བཟོད་པའི་དམིགས་རྐྱེན་དེ་ཕ་རོལ་པོ་བྱས་སོང་ཨ་ཟེར། ཕ་རོལ་པོ་བྱས་སོང་དུས་ཕ་རོལ་པོ་པས་ཚོགས་མང་པོ་རྫོགས་ཚར་རེད་ཟེར། དེ་ནས་ཕ་རོལ་པོ་ག་རེ་རེད་ཟེར་དུས་སྒང་ལ་ཕ་རོལ་པོ་གིས་སོ་སོ་ལ་ཕན་ཐོགས་སོང་ཨ་ཟེར། འོ་དེ་འདྲ་ཅིག་ཕ་རོལ་པོ་ལ་ཡང་ག་རེ་ཟེར་གནོད་གི་མ་རེད། ཕ་རོལ་པོ་ལ་གནོད་གི་མ་རེད། ཕ་རོལ་པོ་ལ་གནོད་གི་མ་རེད། ག་རེ་ཟེར་ཕ་རོལ་པོ་ལ་ཕན་ཐོགས་སོང་། ཕ་རོལ་པོ་རང་གི་བཟོད་པའི་དམིགས་རྐྱེན་གྱུར་སོང་ཨ་ཟེར། འོ་དེ་འདྲ་ཅིག་བྱས་པ་ཡིན་ན་ཟེར། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལས་འདིས་ཅི་ཞིག་བྱུང་ཟེར། འོ་སོ་སོ་གི་བཟོད་པ་སྒོམ་ཡ་དང་དེ་འདྲ་བྱེད་ཡ་དང་ག་རེ་གི་ཆེད་དུ་རེད། སོ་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 དམྱལ་བ་ལ་སོགས་པ་དང་སྡུག་བསྔལ་མྱོང་མ་དགོས་པ་སོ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 ་སྲུང་བའི་ཆེད་དུ་སོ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 ་གི་བཟོད་པ་སྒོམ་བསྡད་དགོས་རེད། སོ་སོ་གི་བཟོད་པ་སྒོམ་ནས་ཕ་རོལ་པོ་གི་དེ་ནི་བསོད་ནམས་བསགས་ཡ་ལ་སོགས་པ་དེ་འདྲ་ལ་ཕན་གི་མ་རེད། འོ་དེ་ནི་གོ་ལ་ཕ་རོལ་པོ་ལ་དེ་ནི་གནོད་གི་མ་རེད་ཟེར་ཡ་དེ་ཁྱོད་རང་འགྲིག་གི་མ་རེད། ཕ་རོལ་པོ་ལ་གནོད་གི་རེད། ཕ་རོལ་པོ་སོ་སོ་ལ་དམིགས་ནས་ཁོང་ཁྲོ་སྐྱེ་ས་རེད་བ། ད་དེ་སོང་དུས་སྒང་ལ་སོ་སོ་གི་བཟོད་པའི་དམིགས་རྐྱེན་ཕ་རོལ་པོ་འགྲོ་དགོས་རེད། ཕ་རོལ་པོ་གི་དེ་ནི་དཔེ་བསོད་ནམས་བསགས་གི་རེད། འོ་དེ་འགྲོ་གི་མ་རེད། ཁྱེད་རང་གི་བཟོད་པ་སྒོམ་ཡ་དེ་ཁྱེད་རང་སྲུང་སྐྱོབ་བྱེད་པའི་ཆེད་དུ། ཁྱེད་རང་ངན་སོང་ངན་འགྲོ་གི་གནས་ལ་མི་འགྲོ་བར་སྲུང་སྐྱོབ་བྱེད་པའི་ཆེད་དུ་ཁྱེད་རང་གི་བཟོད་པ་སྒོམ་བསྡད་དགོས་རེད། དེ་བཟོད་པ་སྒོམ་ཡ་དེ་གི་ཕ་རོལ་པོ་གི་བཟོད་པ་སྒོམ་ཡ་དང་དགེ་བ་སྒོམ་ཡ་འདྲ་པོ་དེ་ནི་གཅིག་གཅིག་གིས་བྱེད་ཡོད་མ་རེད་བ། དེ་ཡིན་ནི་གོང་ལ་ཕ་རོལ་པོ་ལ་དེ་ནི་ཁོང་ཁྲོ་ཟ་བསྡད་ཡོད་རེད་མ་གཏོགས་ཁོ་རང་གི་བཟོད་པ་སྒོམ་ཡ་ལ་སོགས་པའི་བསོད་ནམས་དེ་བྱེད་ཡོད་མ་རེད། དེ་ཡིན་ནི་གོང་ལ་ཕ་རོལ་པོ་ལ་ཕན་པ་སྐད་ཅིག་གུ་ཅིག་འགྲོ་གི་མ་རེད། འོ་དེ་འདྲ་གཅིག་བྱས། ད་དེ་འོག་ཏུ་ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པ། ད་དེ་ལ་ཡང་དུ་དོགས་པ་ཅན། གནོད་པ་བྱེད་པ་ཕན་འདོགས་བྱེད་ཡིན་ན། རང་གིས་ཀྱང་གནོད་ལན་བྱེད་པར་རིགས་སོ་ཞེ་ན། ད་དེ་འདྲ་རེད། ཕ་རོལ་པོ་གིས་སོ་སོ་ལ་གནོད་པ་བྱས་ནས་སོ་སོ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན། ད་ངས་ཡང་ཕ་རོལ་པོ་ལ་ཕར་གནོད་པ་བྱས་ན། ངས་ཕ་རོལ་པོ་ལ་ཕན་ཐོགས་ཀྱི་རེད་བ། ཡང་ངས་ཕ་རོལ་པོ་ལ་ཕར་གནོད་པ་བྱས། ཕ་རོལ་པོས་དེ་ལ་ང་ཕ་རོལ་པོ་བཟོ་བ་གི་དམིགས་རྐྱེན་བྱས། དེ་འདྲ་ཆགས་ཀྱི་རེད། དེ་ཚུར་གནོད་པ་བྱས་ན་ཕར་ཡང་གནོད་པ་བྱས་ན་ད་གཅིག་གཅིག་ལ་ཕན་ཐོགས་འགྲོ་ས་རེད། དེ་འདྲ་གི་དོགས་པ་ཅིག་བསླང་བ་ཡིན་ན། སོ་སོ་གི་དོགས་པ་ཅིག་ཟ་བ་ཡིན་ན། ད་དེ་ལ་འདི་འདྲ་ཅིག་གསུང་གི་ཡིན། འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུང་བར་མ་གྱུར་ལ། བདག་ནི་སྐྱོབ་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར། དཔེ་ཡག་པོ་འདུག་ཡ། སོ་སོ་ལ་ཚུར་ཅིག་གནོད་པ་བྱེད་འོང་དུས་སྒང་ལ་དེའི་ལན་པོ་ཏག་ཏག་ཏག་ལ་ཕར་གནོད་པ་ཅིག་བྱེད་ཤོག་ད། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ཡུལ་གྱི་གཞུང་གི་ནང་ལ་བཤད་ན་ག་རེ་ཟེར། དགེ་སྦྱོང་ལ་བྱེད་པའི་ཆོས་བཞི་ཟེར་ཡ་ཅིག་བཤད་ཡོད་རེད། ག་རེ་ཟེར། གཤེ་ཀྱང་སླར་མི་གཤེ། སོ་སོ་ཕར་ཕྱོགས་དེ་སོ་སོ་ལ་ཚུར་གཤེ་གཤེ་བཏང་བསྡད་པ་ཡིན་ན་ཕར་ཁ་ཐུག་གཤེ་གཤེ་བཏང་ཡོད་མ་རེད། བརྡེག་ཀྱང་སླར་མི་བརྡེག། ཕར་ཕྱོགས་དེ་སོ་སོ་ལ་ཅིག་བཤིག་པ་ཡིན་ན་ལམ་སང་ཕར་དེའི་ལན་པོ་དེ་མ་བཤིག། མཚང་འབྲུ་ཡང་སླར་མཚང་མི་འབྲུ། ཕར་ཕྱོགས་དེ་སོ་སོ་ལ་སྐྱོན་བརྗོད་མང་པོ་མང་པོ་མང་པོ་བྱས་བསྡད་པ་ཡིན་ན་ཕར་དེ་ཁ་ཐུག་ཡང་ཕར་ཡང་དེ་ནས་སྐྱོན་བརྗོད་མ་བྱེད། ཨ་ནི། དེ་ནི་གཅིག་ཏུ་ག་རེ། མཚང་འབྲུ་ཡང་སླར་མཚང་མི་འབྲུ། བརྡེག་ཀྱང་སླར་མི་བརྡེག། ཨ་ནི། ད་གཅིག་ཏུ་ཡང་དང་དྲན་མ་སོང་སྟེ། གཅིག་ཏུ་ག་རེ། འོ་ད་དོན་དག་དགེ་སྦྱོང་ལ་བྱེད་པའི་ཆོས་བཞི་ཟེར་བ་དེ་རེད། འོ། དེ་ཚོ་ཡང་དེ་ནི་དེ་ཚོ་ཡང་སྲུང་ཐབས་མ་བྱས་པ་བྱས་ནས་ཁྱོད་རང་དེ་ཡང་ཉམས་འགྲོ་དགོས་རེད། བདག་ནི་སྐྱོབ་པའང་ཉམས་པར་འགྱུར། འོ་སོ་སོ་ཅིག་ང་ཚོ་ཡང་དེ་འདྲའི་ལབ་ར་ཡ། སོ་སོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཅིག་དང་། ད་སྙིང་རྗེ་སྒོམ་མཁན་ཅིག་དང་མ་མ་གོ་གོ་རྒྱ་བོ་ད་རྫིག་ས་ནས་བཤད་ན་ཡང་རྫིག་པོ་མང་པོ་བཤད་ཡོད་རེད་བ་ཡ། འོ་ད་དེ་འདྲའི་དེ་ཚང་མ་ཡང་ཉམས་འགྲོ་གི་རེད། དེས་ན་དེ་དག་དེ་ནི་དེས་ན་དཀའ་ཐུབ་ཞིག་པར་འགྱུར། འོ་ད་དེ་འདྲའི་གི་ཅིག་བྱང་ཆུབ་ག་རེ་ཟ། འོ་དཀའ་ཐུབ་ཟེར་དུས་སྒང་ལ་དཀའ་ཐུབ་ཀྱི་མཆོག་ག་རེ་རེད་ཟེར་དུས་བཟོད་པ་རེད། བཟོད་པ། དཀའ་ཐུབ་ཡུལ་གྱི་ག་རེ་གི། བཟོད་པ་ལྟ་བུའི་དཀའ་ཐུབ་མེད། རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཁ་སང་ང་ཚོ་འདི་ཉི་མ་དང་པོ་དེ་ལ་འགྲོ་མ་ཐག་ཡིན་པ། འོ་བཟོད་པ་ནང་བཞིན་གྱི་དཀའ་ཐུབ་ཡོད་མ་རེད། འོ་དེ་ཁྱོད་རང་དཀའ་ཐུབ་བཟོད་པ་ཁྱོད་རང་ཕར་ཚུར་ཅིག་གནོད་པ་བྱུང་དུས་ཕར་གནོད་ལན་བྱེད་པ་ཁྱོད་རང་གི་བཟོད་པའི་ཉམས་ལེན་དེ་ཉམས་འགྲོ་གི་རེད། དཀའ་ཐུབ་ཀྱི་མཆོག་ཏུ་གྱུར་པ་བཟོད་པ་རེད། བཟོད་པའི་ཉམས་ལེན་ཉམས་འགྲོ་གི་རེད། ཚུར་ཞིག་དེ་ཕར་ཞིག་ཚུར་ཅིག་ལབ་ན་ཕར་ཅིག་ལབ་བསྡད་པ་ཡིན་ན། འོ་ད་ཁྱོད་རང་མང་པོ་ཅིག་དགེ་སྦྱོང་ཞེས་པའི་ཆོས་བཞི་དང་ཡང་ཉམས་འགྲོ་གི་འདུག་འོ་ད་ཅིག་ཆོས་བྱེད་མཁན་ཅིག་དང་སྙིང་རྗེ་སྒོམ་མཁན་ཅིག་ཡིན་ཟེར་ཡ་དེ་དེ་ཚོ་ཚང་མ་དེ་ཡང་དཔེ་ཉམས་པར་འགྱུར་འགྲོ་གི་རེད། དེ་ནང་བཞིན་གྱི་དཀའ་ཐུབ་ཀྱི་མཆོག་བཟོད་པའི་ཉམས་ལེན་དེ་ཡང་ཉམས་འགྲོ་གི་རེད། འོ་ད་དེ་འདྲ་ཞིག་གསུངས་འདུག་ད་དེའི་འོག་ཏུ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ཉིན་མོ་སོགས་ཀྱིས་རང་གི་ལུས་ལ་མི་གནོད་པ། ད་ཕ་རོལ་པོ་དེ་གིས་སོ་སོ་ལ་ཅིག་སྨ་ར་འདྲ་བོ་བཏང་། ད་ཁྱོད་མདོག་ངན་རེད། ཅིག་མ་མ་གོ་གོ་ག་རེ་བྱས་བསྡད་པ་ཡིན་ན་ཡང་། ད་སོ་སོ་ཅིག་ཨ་མའི་ཁོག་ནས་དང་པོ་ནས་སྐྱེས་དུས་ག་འདྲ་ཅིག་ཡོད་པ་ཡིན་ན། དེ་མ་གཏོགས་ཕ་རོལ་པོ་དེས་སོ་སོ་ལ་ཁྱོད་མདོག་ངན་ཟེར་ན་ཡང་མ་དེ་ཟེར་དེ་ལས་ཡང་མདོག་ངན་རེད་འགྲོ་བ་ནོ། ཡང་ཁྱོད་མདོག་ངན་རེད་ཟེར་དེ་ལས་ཡང་མདོག་ངན་རེད་འགྲོ་ཡ་ནི་ཡོད་མ་རེད་ཟེར། ཡོད་མ་རེད་བ་ཡ། སོ་སོ་ཨ་མའི་ཁོག་པ་ནང་སྐྱེས་དུས་སྒང་ལ་ག་འདྲ་ཅིག་ཨ་མས་སོ་སོ་ལ་ལུས་པོ་དེ་སྤྲད་བཞག་པ་ཡོད་ན། དེ་མི་གིས་ཁྱོད་མདོག་ངན་རེད་ཟེར་ན་ག་རེ་རེད་ཟེར་ན་ཁོ་དེ་རང་འཇགས་བསྡད་གི་རེད་མ་གཏོགས། ཕར་ཕྱོགས་དེ་ཁྱོད་མདོག་ངན་རེད་ཟེར་ན་མདོག་ངན་ཆགས་འགྲོ་བ་ཅིག་ཕར་ཕྱོགས་ནས་ཁྱོད་དཔེ་སྙིང་རྗེ་བོ་དང་ཡག་པོ་འདུག་ཟེར་ན་ཡག་པོ་ཆགས་སོང་ན་ད་ང་ཚོ་ཚང་མས་ལབ་གི་རེད་བ་ཡ། རེད་བ་ཡ། ཁྱོད་དཔེ་ཡག་པོ་འདུག་དཔེ་ག་རེ་ཕྱོགས་ན་ཡག་པོ་འདུག་ཟེར་ན་ཁོ་ཡག་རེ་ཡག་རེ་འགྲོ་གི་ན་ཡིན་ན་དེ་འགྲོ་གི་མི་འདུག་ཨ་ཟེར། དོན་དག་ག་རེ་ཟེར་དུས་ཡག་པོ་རེད་ཟེར་ན་ཡག་རེ་འགྲོ་དགོས་ཡ་འགྲོ་གི་མི་འདུག་སྡུག་པོ་རེད་ཟེར་ན་འགྲོ། དོན་དག་སོ་སོ་གི་ལས་གང་ཕན་གནོད་གང་ཡང་འགྲོ་གི་མི་འདུག་ཨ་ཟེར། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུ་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་འདི་སྡུག་བསྔལ་དག་གིས་གནོད། འོ་དེ། ད་ཕ་རོལ་པོ་ཅིག་སོ་སོ་ལ་དེ་འདྲའི་འདྲ་བོ་ཅིག་ད་འདྲ་མི་འདྲ་ད་མཚོན་ཆ་ལ་སོགས་པ་དང་ད་གང་ཅིའི་ཆ་ནས་འདྲ་མི་འདྲ་བྱེད་ཡོང་པ་ཡིན་ན། ཁོ་ཡིད་སོ་སོ་གི་གཙོ་བོ་སེམས་དེ་ཉིད་ག་རེ་རེད་ཟེར་དུས་སྒང་ལ། ག་རེ་ཟ། ལུས་ཅན་གཟུགས་ཅན་མ་རེད། གཟུགས་ཅན་མ་ཡིན་གང་དུ་སུས་ཀྱང་དེ་ནི་གང་དུ་གནོད་མི་ནུས། འོ་དེ་ལ་ཡང་དེ་ནི་གོས་ཀྱི་མཚོན་ཆ་ལ་སོགས་པ་དང་ཕར་ཕྱོགས་དེ་ཕ་རོལ་པོ་གི་སོ་སོ་ལ་དེ་ནི་ཚིག་རྩུབ་དང་མཚོན་ཆ་ལ་སོགས་པའི་ག་འདྲ་ཅིག་གནོད་པ་བྱེད་པ་ཡིན་ན་དེ་གནོད་པ་ཐེབས་ཐུབ་ཀྱི་མ་རེད། སུས་ཀྱང་གནོད་མི་ནུས། ཡིན་ན་ཡང་ང་རང་ཚོ་ལུས་ལ་ཡང་ཆགས་ཞེན་ཤུགས་ཆེན་པོ་ཅིག་ཡོད་རེད་བ། ཆགས་ཞེན་ཤུགས་ཆེན་པོ་ཅིག་ཡོད་པས་དེ་ནི་ལུས་འདི་སྡུག་བསྔལ་དག་གིས་གནོད། འོ་ལུས་ལ་ཅིག་གི་དེ་འདྲའི་ཅིག་གནོད་བྱེད་ཅིག་སླེབས་འོང་དུས་སྒང་ལ་ཡ་སྡུག་བསྔལ་ཤུགས་ཆེན་པོ་ཅིག་སྐྱེ་དགོས་ཡ་དེ་ག་རེ་གི་ཆེད་རེད། སོ་སོ་གི་ལུས་པོ་དེ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་ཅིག་ཡོད་སོང་ཙང་དེ་ལ་བརྟེན་ནས་ཡང་དེ་སྡུག་བསྔལ་མང་པོ་ཅིག་མྱོང་བསྡད་དགོས་རེད། འོ་ད་དེ་འདྲའི་ཅིག་ད་ལྟ་ཡ་དེ་འོག་ཏུ་ཅིག་འགྲོ་ནས་དེ་ནས་བཞག་ཅིག་ད་བརྙས་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པར་མི་འགྱུར་ན། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། འོ་ད་ཕར་ཕྱོགས་དེ་སོ་སོ་ལ་ཡ་དེ་བརྙས་སྨོད་ལ་སོགས་པ་ག་རེ་བྱེད་པ་དེ་སོ་སོ་གི་ལུས་པོ་ལ་གནོད་གི་མེད་པ་ཡིན་ན། སེམས་པ་ཁྱོད་རང་ག་རེ་བྱས་ནས་ཁྲོ་དགོས་རེད། ལུས་ལ་གནོད་གི་མེད་པ་ཡིན་ན་དེ་ནི་ཁོ་སེམས་ལ་ཡ་དེ་ཙམ་གི་ཅིག་ད་གནོད་ཟེར་དུས་སྒང་ལ་ཡང་དཔེ་ཅིག་ཕར་ཕྱོགས་དེ་ཚིག་སྡུག་ག་འདྲ་བོ་ཅིག་ལབ་པ་ལ་དེ་ནི་ཕར་ཕྱོགས་དེ་ཅིག་ཕོ་རྒྱུ་འདྲ་བོ་མ་འགྲོ་བའི་སྐད་ཆ་བཤད་དགོས་ད། ཕོ་རྒྱུ་འདྲ་བོ་ཅིག་རྨ་བཟོ་ཡ་ལ་སོགས་པ་དེ་དེ་འདྲའི་གི་སྐད་ཀྱི་ཅིག་གནོད་པ་ཐེབས་གི་མི་འདུག་ཨ་ཟེར། དེ་གནོད་པ་ཐེབས་གི་མི་འདུག་ཨ་ཟེར། དེ་མ་གཏོགས་དེ་ལུས་ལ་ནི་གནོད་གི་མི་འདུག་ད། སེམས་ལ་ནི་དེ་འདྲའི་བྱེད་ཡ་མི་འདུག་ཁོ་གཟུགས་ཅན་མ་ཡིན་སོང་ཙང་དེ་འདྲའི་བྱེད་ཡ་མི་འདུག་དེ་ཡིན་དུས་ད་དོན་དག་ནང་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་ཕར་ཕྱོགས་དེ་ང་ལ་སྡུག་ཅག་ཅིག་ལབ་སོང་། ད་ཡིན་ན་དཔེ་ལྟད་མོ་ཉིད་ལྟ་ཤོག་བསམ་བསྡད་ན་ཡང་སེམས་ལ་ཡང་དཀའ་ངལ་ཡོང་གི་རེད་བ། དེ་འདྲའི་སྐད་ཆ་དང་མིན་པ་ཅིག་ཁོ་ཡང་ཅིག་ལུས་ལ་མ་ང་ཚོ་ནམ་རྒྱུན་ནས་གཟུགས་ཅན་ལ་གནོད་པ་བྱེད་པ་ནང་བཞིན་གྱི་དེ་ནི་སྐད་ཀྱི་ཅིག་གནོད་པ་བྱེད་ཡ་ཡོད་མ་རེད། ཨ་ནི་ཚིག་གི་སྡུག་ཅག་ག་འདྲ་ཅིག་ལབ་བཞག་པ་ཡིན་ན་ལུས་ལ་ནི་དེ་ནི་འགྱུར་བ་འགྲོ་ཡ་ཡོད་མ་རེད། དེ་མེད་པའི་སྒང་ལ་དེ་ནི། ད་སེམས་པ་ཁྱོད་རང་ཁོང་ཁྲོ་དེ་སེམས་པའི་འཁྱེར་སོ་ཅིག་རེད་བ། སེམས་པའི་འཁྱེར་སོ་གི་ཁོང་ཁྲོ་དེ་གི་ད་ག་རེ་བྱས་ནས་ཕར་ཕྱོགས་དེ་ལ་ཅིག་ཁྲོ་བ་འདྲ་བོ་ཅིག་མ་དགའ་བ་ལྟ་དེ་ཡིན། མ་དགའ་བ་སྐད་ཀྱི་ཅིག་ལྟ་ཡ་མི་འདུག་ད་དེ་འདྲའི་ཅིག་ཡ་ད་དེ་མགོ་དེ་དེ་རིང་ཚོ་བཞག་རེད་བ། ད་ཡིན་ན་ང་ཚོ་སྤྱོད་འཇུག་ཚང་མ་དང་འགྲོ་ཐུབ་ས་མ་རེད། ཡ་ལགས།